ཡ། ད་ཁ་སང་གི་མཚམས་འདི་བྱས་ན། གཉིས་པ་ལ་རྟགས་འགོད་པ་དང་ཚུལ་སྒྲུབ་པ་གཉིས་ཟེར་དུས། འདི་ཕལ་ཆེར་འགྲོ་ཚར་བ་རེད། ད་འདུག་སེ་བྱེད་དུས། ཡ་འདི་ན་རྩ་བ་དེ། རྒན་ཡེ་ཤེས་དབང་ཕྱུག་གིས་རྩ་བ་དེ་བཞག་བཞག་འདུག་བ། སྟབས་བདེ་བོ་འདྲ་ཅིག་རྒན་ལགས་ཀྱིས་ཡ། ལེའུ་གསུམ་པ་བཞི་པ་གཉིས། ད་ཞེ་དྲག་དེ་འདྲ་ལྟ་རྒྱུ་མེད་པ་འདྲ་ཅིག་རེད་ད། དངོས་གནས། ལེའུ་དང་པོ་གཉིས་པ་གཉིས་ཀྱི་ནང་ལོགས་དོགས་གཅོད་དང་གདན་ས་ནས་ནམ་རྒྱུན་གྱི་གསུང་སྟངས། ཞེ་དྲག་གི་དཔེ་ཁ་གསལ་པོ་དང་མང་པོ་འདུག་བ། ད་ལེའུ་གསུམ་པ་བཞི་པ་གཉིས་ཞིབ་ཚགས་ཀྱིས་བལྟས་ན་ཐར་ལམ་གསལ་བྱེད་ཀྱི་ཚིག་དེ་ཚོ་མགོ་མཇུག་རེ་ཀློག་བྱས། བཞག་བཞག་དེ་ཞེ་དྲག་ཞེ་དྲག་སྐབས་འགའ་ལ་ང་ཚོ་དེ་འདྲ་མང་པོ་ཡོད་རེད་ད། ཆོས་མཛོད་རྗེས་ལ་ཡང་རྒྱལ་བ་དགེ་འདུན་གྲུབ་པའི་གི་མཛོད་དེ་ཨ་ནི་ཚིག་བསྡུས་བསྡུས་བྱས་ནས་སྟབས་བདེ་རུ་བཏང་བྱས་ཡག་པོ་བྱས་ཡོད་རེད་བ། དེའི་རྗེས་ཕྱོགས་ཀྱི་མཛོད་ཕལ་ཆེ་བ། ད་མཛོད་འགྲེལ་ཕལ་ཆེ་བ་འདྲ་བོ་འདྲ་བོ་རེད། ད་རྒྱལ་བ་དགེ་འདུན་གྲུབ་པ་དང་ཆོས་མཛོད་གཉིས་ཀྱི་ནང་ནས་བཏུས་མ་བཞག་པ་ཅིག་ཕལ་ཆེར་ཡོད་མེད་པ་རེད། ད་དེའི་རྗེས་ལ་ཅིག་གྲོང་མཛོད་ཟེར་ཡ་འདྲ་བོ་སེ་ར་གི་གཞན་འདྲ་བོ་བྱས་ནས་གྲོང་མཛོད་དེ་ཚོ་ཡག་པོ་བརྩི་གི་རེད་དེ། གང་ལྟར་ད་ཐར་ལམ་གསལ་བྱེད་རེད། ཐར་ལམ་གསལ་བྱེད་སྐབས་ཀ་ཡར་ལོག་མར་ལོག་རེ་བཞག་བྱས། ཁ་ཡར་རྒྱུ་མར་རྒྱུ་རེ་བཞག་བྱས་ཐུག་ས་རེད། འདི་རྩ་བ་བྱས་ན། ང་ཚོ་ཁ་སང་འོ་འདི་ངས་ཅིག་ཞུ་དགོས་དྲན་སོང་། ང་ཚོས་ལྷན་ཅིག་དམིགས་ངེས་ཀྱི་རྟགས་དང་། དེ་ནས་འོ་ག་རེ་ཟ། དེའི་ཁྱབ་སྒྲུབ། ད་གཙོ་ཆེ་བ་དེ་དེའི་ཁྱབ་སྒྲུབ་ཀྱི་སྐབས་ལ་ཡ། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པས་དེས་ན། སྔོན་པོ་དམིགས་པའི་ཚེ་སྔོ་འཛིན་དམིགས་བྱེད་གྲུབ་བདེ་རྫས་གཅིག་ཏུ་ཡོད་པ་ངེས་པས་ཁྱབ་པ་དང་། སྔོ་འཛིན་དམིགས་པའི་ཚེ་བློ་དེ་ལ་སྔོ་འཛིན་ཆ་མཉམ་གྲུབ་བདེ་རྫས་གཅིག་ཏུ་ཡོད་པར་ངེས་པས་ཁྱབ་པ་ཡིན་ནོ། འདི་ཚོའི་གི་ཚིག་གི་ནང་ལོགས་ལ། དེ་ནས་སྔོ་འཛིན་དམིགས་བྱེད་གྲུབ་བདེ་རྫས་གཅིག་ཏུ་ཡོད་པར་ངེས་པས། འདུག་བྱེད་དུས་གོང་ལ་གྲུབ་བདེ་རྫས་གཅིག་ཏུ་ཡོད་པ་ཙམ་དུ་མ་ཟད་པ། ངེས་པར་དུ་ཡོད་དགོས་པ་དང་ངེས་པས་ཁྱབ་པ་དང་དུ་གསུངས་དུས་གོང་ལ། ཨ་ནི་འདི་ལ་སྔོན་པོ་དང་སྔོ་འཛིན་ཟེར་ལབ་དུས་ཧ་ལམ་སྔོན་པོ་དང་སྔོ་འཛིན་ཚད་མ། ད་ཁ་སང་ཞུས་པ་ནང་བཞིན་རྒྱལ་བ་དགེ་འདུན་གྲུབ་པ་དང་ཡིག་ཆ་འདྲ་གི་མིན་རེད་པ། ཡིག་ཆ་ཁག་མང་པོའི་གི་ནང་ལོགས་ལ་སྔོན་པོ་དང་སྔོ་འཛིན་དབང་མངོན། ལྷན་ཅིག་དམིགས་ངེས་ཡིན་པ་ཞིག་གསུངས་བསྡད་ཀྱི་ཡོད། ནམ་རྒྱུན་ཡང་རྟགས་བཀོད་སྟངས་ཁོ་རང་ཨ་ནི་སྔོན་པོ་དང་སྔོ་འཛིན་དབང་མངོན་ཆོས་ཅན་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཏན་ཏན་ཏིག་ཏིག་བྱས་ནས་བལྟས་ན་ད་འདིའི་སྐབས་སུ་ལྷན་ཅིག་པ། དམིགས་པ། ངེས་པ། ལྷན་ཅིག་དམིགས་ངེས་ཟེར་ལབ་དུས་གོང་ལ། ཨ་ནི་དེ་གསུམ་པོ་དེ་ལ་སློབ་དཔོན་ཆོས་མཆོག་གི་དགོངས་པ་གསུང་སྟངས་ནང་བཞིན་ལྷན་ཅིག་པ་ནི་དུས་གཅིག་པ་དང་དམིགས་པ་ནི་ངེས་པ་དང་། ག་ས། དམིགས་པ་ནི་རྟོགས་པ་དང་ངེས་པ་ནི་ཁྱབ་པའོ། གསུང་སྟངས་ནང་བཞིན་བྱས་བྱས་གོ་བ་བླངས་ན། དེ་ནི་སྔོན་པོ་དང་སྔོ་འཛིན་དབང་མངོན་གཉིས་པོ་དེ་ལྷན་ཅིག་དམིགས་ངེས་རེད་ཐུབ་ཀྱི་ཡོད་མེད་ཅུང་ཟད་དཀའ་ལས་ཁག་འགྲོ་གི་ཡོད་རེད། ཅིག་ཤོས། དཔེར་ན་སྔོན་པོ། སྔོ་འཛིན་དབང་མངོན་གྱི་ཡུལ་སྔོན་པོ་ལ་དམིགས་པ་དེའི་ཚེ་ན། ཨ་ནི་སྔོ་འཛིན་དབང་མངོན་མྱོང་བྱེད་ཀྱི་རང་རིག་གི་སྔོ་འཛིན་དབང་མངོན་ཡང་དམིགས་དགོས་པ་དང་། ཨ་ནི་སྤྱིར། ཨ་ནི་སྔོན་པོ་དམིགས་པ། སྔོན་པོ་དམིགས་བྱེད་ཟེར་ན་འདྲ། སྔོན་པོ་དམིགས་བྱེད་ཀྱི་བློ་གྲུབ་པ་དང་དུས་མཉམ་དུ་སྔོ་འཛིན་གྲུབ་པའི་ཆ་མ་ཆ་གི་ཐོག་ལ་བྱས་ན། ཨ་ནི། པཎ་ཆེན་བསོད་ནམས་གྲགས་པས་སྔོ་འཛིན་གྲུབ་པའི་ཆ། སྔོ་འཛིན་གྲུབ་པའི་ཆ་གི་འདུག་ཟེར་ན་ཆ་གི་འདུག་ཟེར་ལབ། སྔོ་འཛིན་ཡིད་མངོན་གྱི་ཚད་མ་ཆོས་ཅན་དུ་བཀོད་ཡོང་དུས་འདིར་མ་ཆ་ཟེར་དེ་འདྲས་གསུངས་བཞག་འདུག་བ། དེ་ཁོ། ད་འདིར་མ་ཆ་ཟེར་དགོས་དུས་ཅུང་ཟད་དཀའ་ལས་ཁག་སོང་བ་རེད་དེ། གང་ལྟར། སྔོན་པོ་དམིགས་བྱེད་ཀྱི་ཚད་མ་གྲུབ་ཡོང་དུས་ངེས་པར་དུ་སྔོ་འཛིན་དབང་མངོན་དམིགས་བྱེད་ཀྱི་རྫས་སུ་གྲུབ་དགོས་པ་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་སྔོན་པོ་དམིགས་བྱེད་ཀྱི་ཚད་མ་གྲུབ་ཡོང་དུས་གོང་ལ་ད་དབང་མངོན་མ་གཏོགས་ཡིད་མངོན་དང་ཨ་ནི་ཕ་གི་རྗེས་དཔག་ལ་སོགས་པ་ཨ་ནི་འགྲུབ་རྒྱུ་མེད་པ་ལྟ་བུ་དེ་འདྲ་ཅིག་ཆགས་ཡོང་དུས་དེ་སྐབས་འགའ་ཞིག་ལ་སོ་སོའི་བློ་ངོ་ལ་ཡ་ང་རང་ཚོ་ནམ་རྒྱུན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པ་སྟོང་ཉིད་བཞག་གི་རེད་མ་གཏོགས་ གཟུགས་དང་གཟུགས་འཛིན་དབང་མངོན་རྫས་གཞན་གྱིས་སྟོང་པ་ཟེར་ནས་སྟོང་ཉིད་བཞག་སྟངས་འདྲ་པོ་དེ་འདྲས་གཞུང་གི་ནང་ལ་ཁ་གསལ་མང་པོ་མེད་པ་འདྲ་པོ་རེད། དེ་འདྲས་བཤད་དུས་ཨ་ནི་ང་རང་ཚོ་དེ་ཚོའི་གི་རིགས་དེ་ལ་ཨ་ནི་རྣམ་པ་ཚོ་གི་ཅིག་སྐབས་འགའ་ཞིག་ལ་ཞིབ་འཇུག་བྱེད་དགོས་ཡ་གལ་ཆེན་པོ་འདུག་བྱས་ཙང་དེ་འདྲས་བྱེད་དུས་ང་ཚོས་ཁོ་ག་རེ་ཟེར་ན་དཔེ་ཆ་བལྟས་ཡོང་དུས་དཔེ་ཆ་དེ་མར་རགས་རིམ་རགས་རིམ་གྱིས་ཚང་མ་མར་བལྟས་འགྲོ་དུས་ཨ་ནི་ཚང་མ་ལྟ་ཚར་དུས་ཡར་ཨ་ལོག་བརྒྱབ་བྱས་ཨ་ནི་དེ་འདྲའི་གི་སྐོར་ལ་དམིགས་བསལ་གྱི་ཅིག་ཞིབ་འཇུག་ཟེར་ན་མི་འདུག་དམིགས་བསལ་གྱི་ལྟ་རྟོག་བྱེད་ཡ་དེ་ཅུང་ཟད་ཉུང་དྲགས་ཤག་དེ་དངོས་གནས་ང་ཚོ་རྗེས་མ་ལ་བསམ་བློ་བཏང་དགོས་ཡ་རེད་ཤག་དྲན་གྱི་ཡང་ཡང་དྲན་གྱི་འདུག་དཔེར་ན། སློབ་གྲྭ་ཆེན་མོ་དེ་ཚོའི་གི་ནང་ལོགས་ནས་ཁོང་ཚོའི་གྲུབ་འབྲས་མང་ཆེ་བ་ཅིག་ཐོན་ཡ་དེ་ག་རེ་རེད་ཟེར་ན་ཆེད་ལས་རྐྱང་རྐྱང་གི་ཐོག་ནས་གྲུབ་འབྲས་ཐོན་འགྲོ་གི་འདུག་ཁོ་རང་ཚོའི་གི་ཡང་ཡོད་ཚད་གང་ག་སློབ་དགོས་མཁན་དེ་འདྲ་རེད་མི་འདུག་སློབ་གླིང་གཅིག་གི་ནང་ལོགས་ལ་སྡེ་ཚན་ཧ་ལམ་ཆེ་བ་དེ་ཚོའི་གི་ནང་ལོགས་ལ་40 50བརྒྱ་གྲངས་དེ་འདྲ་ཡོད་ས་རེད། སྡེ་ཚན་རེ་རེ་གི་རེ་རེ་ལ་ཞིབ་འཇུག་བྱས་ཡོང་དུས་གོང་ལ་དེ་ནི་སྡེ་ཚན་རེ་རེ་དེ་གི་ནང་ནས་ཀྱང་དཔེ་བཞག་ན་ནང་ཆོས་ལ་ཞིབ་འཇུག་བྱེད་མཁན་གྱི་སྡེ་ཚན་དེ་ཡིན་པ་ཡིན་ན། ཨ་ནི་ཁོ་ནང་ཆོས་ཀྱི་ཐོག་ནས་མི་འགའ་ཞིག་གིས་ཐལ་འགྱུར་གྱི་ཐོག་ལ་ཞིབ་འཇུག་བྱས། མི་འགའ་ཞིག་གིས་ཚུལ་གསུམ་གྱི་ཐོག་ལ་ཞིབ་འཇུག་བྱས། མི་འགའ་ཞིག་གིས་ད་ལྟ་དེ་རེད། ད་དཔེར་ན་ཅིག་ང་རང་ཚོ་འདུག་བྱས་ཡོང་དུས་གོང་ལ་རྟོག་པ་དང་རྟོག་མེད་ཀྱི་ཤེས་པའི་ཐོག་ལ་ཞིབ་འཇུག་བྱས་ཡོང་དུས་དེ་ནི་གྲུབ་འབྲས་ཀྱི་མ་འདྲ་བ་ཅིག་ཐོན་བསྡད་འདུག་ཡ་ཁོང་ཚོས། གཏིང་ཕུག་པོ་དེ་འདྲས་མ་རེད། ག་རེ་རེད་ཟེར་ན་སྤྱིའི་ཆ་ནས་ང་རང་ཚོ་རིག་པའི་གི་འགྲོས་དང་ཨ་ནི་རྣམ་གཞག་དེ་ཅིག་དཔྱད་པ་བྱེད་སྟངས་འདྲ་བོ་དེ་ཁྱོན་ནས་ང་རང་ཚོ་དགོན་པ་གི་གྲྭ་པའི་གི་དཔྱད་པ་བྱེད་སྟངས་དེ་རྩ་བ་ཉིད་ནས་འཛུལ་ཐུབ་ཀྱི་མི་འདུག་བ། ཁོང་ཚོའི་ཀླད་པའི་ནང་ལ། ཁོང་ཚོའི་ཀླད་པའི་ནང་ལ་འཛུལ་ཡ་དེ་ཚིག་འདྲ་མི་འདྲ་དང་དུས་འདྲ་མི་འདྲ་དང་དེ་ནི་གོ་རིམ་འདྲ་མི་འདྲ་དེ་ནི་དེ་དང་པོ་སུས་གང་ནས་བྱུང་ཡོད་པ་དེ་འདྲ་རྐྱང་རྐྱང་གྲ་སྒྲིག་དེ་བྱས་ཡོང་དུས་གོང་ལ་ཨ་ནི་གཏིང་ཟབ་པོ་དེ་འདྲ་ཅིག་ཨེ་རེད་ཟེར་ན་གཏན་ནས་མ་རེད། མ་རེད་དེ་ཡི་གེ་གི་ཐོག་ལ་བྲིས་ནས། གང་ཡོད་པ་དེ་ཚང་མ་ཡི་གེ་གི་ཐོག་ལ་བཞག་ཡོང་དུས་གོང་ལ་དཔེར་ན། དེ་དུས་སྔོན་མ་གཅིག་ལ་གཅིག་གིས་ཐལ་འགྱུར་གྱི་སྐོར་ལ། སློབ་ནི་སློབ་ཆེན་གྱི་དགེ་རྒན་གཅིག་རེད། དེ་གིས་ཐལ་འགྱུར་གྱི་སྐོར་ལ་ད་ཁོ་ཞིབ་འཇུག་བྱེད་ཀྱི་འདུག་དེ་ང་ཚོ་བལྟས་ན་ཡང་ཅིག་ཡ་མཚན་པོ་འདྲ་དེ་འདྲས་འདུག་ང་རང་ཚོ་དེ་འདྲ་བྱས་ནས་གས་ལྟ་གི་ཡོད་མ་རེད། ཐལ་འགྱུར་ཡང་དག་དང་དེ་འདྲས་ཀྱི་དཔེ་རྣམ་གཞག་དེ་དཔེ་སྤུས་དག་པོ་ཡོད་རེད། ང་ཚོའི་བློ་ངོ་ལ། ཐལ་འགྱུར་ཡང་དག་ག་འདྲ་ཡིན་པ། ཐལ་འགྱུར་ལྟར་སྣང་ག་འདྲ་ཡིན་པ། དེ་ལ་དབྱེ་བ་ག་འདྲ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཨ་ནི་རིགས་པ་གི་ཐོག་ནས་རང་རང་སྦྱངས་བསྡད་ཡོད་རེད། ཡོད་རེད་དེ་ཁོང་ཚོའི་ལབ་སྟངས་ནང་བཞིན་བྱས་ནས་ཐལ་འགྱུར་ཞེས་པའི་ཚིག་དེ་སྡེ་བདུན་གྱི་གང་གི་ནང་ལ་ཡོང་གི་ཡོད་པ། སྡེ་བདུན་གྱི་ནང་ལོགས་ནས་ཐལ་འགྱུར་ཞེས་པའི་ཚིག་དེ་ཡོང་ས་དེ་ལ་ཐལ་འགྱུར་དེ་ག་འདྲ་ཅིག་བཤད་ཡོད་པ། དེ་རྒྱ་གར་མཁས་པའི་གཞུང་ག་གི་ག་གི་ཚར་གཅིག་གི་ནང་ལ་ཡོད་པ། དུས་རབས་གང་གི་ནང་ལ་བྱུང་ཡོད་པ། དུས་རབས་དེའི་སྐབས་ལ་བྱུང་རྗེས་དེའི་ཐལ་འགྱུར་དེ་གི་འཕེལ་རྒྱས་འདྲ་བོ་འགྲོ་སྟངས་ཀྱི་ཐོག་ནས་བཤད་ན་འགྲེལ་བཤད་དེ་འཕེལ་རྒྱས་ག་གི་ག་གི་སོང་ཡོད་པ། ཡིག་ཆ་སོ་སོའི་གི་ནང་ལ་ཐལ་འགྱུར་གྱི་དེ་ད་དེ་ལ་རི་མོ་བརྒྱབ། དེ་འདྲའི་བྱས་ནས་འདྲ་མི་འདྲ་བཟོས་བཞག་དུས་གོང་ལ་ང་ཚོའི་ཧོབ་དེ་ཁ་ལ་བལྟས་ན་ཨ་ཙི་དངོས་གནས་ང་ཚོས་གོ་མ་མྱོང་མཁན་ཚོར་མ་མྱོང་མཁན་ཅིག་འདི་ཚོས་ཅིག་བཟོས་བཞག་འདུག་བསམ་བསམ་འདྲ་བོ། ལྟ་ཡག་ལྟ་གི་བྱེད་དུས་གོང་ལ་ཡང་གལ་མེད་པའི་བཟོ་འདྲ་བོ། ད་དེ་འདྲ་ཅིག་རེད་དེ་ང་རང་ཚོ་ལ་དངོས་གནས་བྱས་ན། གཞུང་ཆེན་བཀའ་པོད་ལྔ། སྔས་མ་གདན་ས་ལ་འུར་བརྒྱབ་པ་རེད། འོ་ད་པའི་གཞུང་ཆེན་བཀའ་པོད་ལྔ་ཆ་ཚང་སློབ་བྱས་ཆ་ཚང་ལ་ཡག་ག་ཅིག་གི་ཆགས་ཡ་མི་འདུག་ད་པའི་ཆེད་ལས་ཀྱི་རིགས་གཅིག་རྐང་འཛིན་བྱས་བྱས་རིགས་གཅིག་རྐང་འཛིན་ཟེར་གྱི་འདུག་ད་འདི་ཁ་ས་བོད་ཀྱི་ནང་ནས་ཐ་སྙད་བཏགས་སྟངས་དེ་ཆེད་ལས་ཟེར་ལབ་འདུག་ཨ་ནི་ཁ་ས་རྒྱ་གར་ནས་བོད་སྐད་ཀྱི་ཐོག་ལ་ཡ་ཐ་སྙད་བཏགས་སྟངས་དེ་རིགས་གཅིག་རྐང་འཛིན་ཞེས་བཏགས་འདུག་ད་རིགས་གཅིག་རྐང་འཛིན་བྱེད་དགོས་ཀྱི་འདུག་ཟེར། ད་རིགས་འགའ་ཞིག་གིས་ཚད་མ་རྣམ་འགྲེལ་ཁོ་ན་སྦྱངས་ཀྱིན་ཐབས་པ་བྱ་ཡག་ཅིག་རིགས་འགའ་ཞིག་གིས་དབུ་མ་ཁོ་ན་སྦྱངས་ཀྱིན་ད་དབུ་མ་མཁས་པ་ཞིག་ཟེར་ཡ་ཅིག་བྱ་དགོས་ཀྱི་འདུག་ཟེར་བཤད་བཤད་འུར་བརྒྱབ་སོང་བ། ང་ཚོས་ཡོད་དེའི་ནང་ལོགས་ལ་རྩོམ་བྲིས་འུར་བརྒྱབ་ཞེ་པོ་བྱས་པ་རེད། མཐའ་དོན་ངོ་མ་བསམ་བློ་ཅིག་བཏང་ཡོང་དུས་དངོས་གནས་དེ་དུས་བསམ་བློ་བཏང་མི་འདུག་བ། བསམ་བློ་ངོ་མ་ཅིག་བཏང་ཡོང་དུས་གང་ལ། ཕར་ཕྱིན་མེད་མཁན་ཅིག་གིས་རྣམ་འགྲེལ་ལྟ་ཡ་ཡང་ཕལ་ཆེར་ཡོང་གི་མེད་ས་རེད། དབུ་མ་མེད་མཁན་ཅིག་ཁ་ས་ཕར་ཕྱིན་མེད་མཁན་ཅིག་གིས་དབུ་མ་ལྟ་ཡ་ཡང་ཡོང་གི་མེད་ས་རེད། དཔེ་བཞག་ན་དབུ་མ་མར་ལྟ་ག་ཞིག་དང་སྟོང་ཉིད་ཁོ་རང་གཅིག་པོ་བཤད་བཞག་ཡ་གལ་མི་འདུག་བ། ང་ཚོས་སྟོང་ཉིད་བཤད་ཡོང་དུས་ལམ་གྱི་རིམ་པ་ཅིག་བཤད་དགོས་ཀྱི་འདུག་སྒོམ་བྱེད་ཀྱི་བློ་གཅིག་དང་ལམ་གྱི་རིམ་པ་ཅིག་བཤད་ཡོང་དུས་དེ་ལ་ཅིག་མ་གི་བློ་རིག་དང་ས་ལམ་དང་ཕར་ཕྱིན་གྱི་གཞུང་གི་འགྲོས་མེད་ན་འགྲོ་སྟངས་ཁྱོན་ནས་མི་འདུག་མེད་པ་སོང་ཙང་བཀའ་པོད་ལྔ་དེ་ཕན་ཚུན་འདུག་སེ་བྱས་ནས་རྦད་དེ་འགྲིག་བསྡད་པ་ཅིག་དེ་ཙང་ད་ཁ་བཤད་ནས་གཅིག་ངས་མཁས་པ་བཤད་བཞག་མཁན་དེ་ཡོང་ཡ་ཁྱོན་ནས་མི་འདུག་མེད་པ་ཡིན་ཙང་གཞུག་གུ་ལ་ཡང་མི་མང་པོ་གི་བསམ་བློ་བཏང་བྱས་བཀའ་པོད་ལྔ་ཆ་ཚང་ཚར་བཅུག་ཚར་ཚར་དུས་གོང་ལ་ཨ་ནི་དངོས་གནས་ཁོ་རང་ཆེད་དུ་གཉེར་ནས་དབུ་མའི་གི་ནང་ནས་གནད་གཅིག་གི་ཐོག་ལ། དཔེར་ན་མི་གཅིག་གིས་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་ཡ་དེ་ག་དུས་བྱུང་འདུག་ག་འདྲས་ཤིག་བྱུང་འདུག་དགོངས་པ་ག་འདྲས་འགྲེལ་འདུག་དེ་ཁོ་ནའི་གི་ཐོག་ལ་ཡ་ཤོག་གུ་30ཐམ་པ་བྲིས་དང་། དེ་འདྲ་བྱས་ན་དེ་ནི་རིན་ཐང་ཞེ་པོ་འདུག་དངོས་གནས་ཡིན། དེ་བྱེད་ཡ་དེ་གནད་འགག་ཆེན་པོ་འདུག་དཔེར་ན་ང་འདུག་ལྟ་དུས་གོང་ལ་ཡང་ང་ཚོ་ལ་ཡང་ཆད་པ་གཅིག་འདུག་དགེ་ལུགས་པའི་སློབ་གཉེར་བ་མང་པོ་ཅིག་གིས་ སློབ་སྦྱོང་དེ་ལ་ཤུགས་ཞེ་པོ་བརྒྱབ་བྱས་གཞུང་གང་ག་ལ་ཡ་ཤུགས་རྒྱག་ཡ་གི་ཁོ་རང་ལ་ཡ་དེ་གོམས་གཤིས་འདྲ་བོ་དེ་འདུག་བ། ཅིག་དགོན་པ་ཆེ་ན་འདྲ་ཆུང་ན་འདྲ་ཚང་མས་བཀའ་པོད་ལྔ་གི་ཐོག་ལ་ཅིག་འགྲོ་བྱ་དགོས་སྣང་འདྲ་ཅིག་ཤར་ཅིག་ཡོད་མདོག་མདོག་བྱེད་ཡ་དེ་དགའ་པོ་ཞེ་པོ་འདུག་བ། བཀའ་པོད་ལྔ་ཆ་ཚང་ཡོད་ཟེར་དཔེ་ཁྱོན་ནས་དེ་ནས་མཚན་གཞི་རྩོད་ཡ་ཡོད་ཀྱང་འདྲ་མེད་ཀྱང་འདྲ་ཡོད་ཟེར་བསྡད་ཀྱི་འདུག་བ། དགའ་པོ་ཞེ་པོ་ཡོད་རེད་དེ། དེའི་སྐབས་ལ་སོ་སོས་ཅིག་དགག་བྱ་ངོས་འཛིན་གྱི་སྐོར་ལྟ་བུ་ཅིག་ལ་ཡ་ཆེད་དུ་གཉེར་ནས་ཡི་གེ་འབྲི་ཡ་དེ་གོམས་གཤིས་ཁྱོན་ནས་མི་འདུག་དངོས་གནས་མི་འདུག་དེ་ང་ཚོ་རང་ཕར་རྒྱབ་པ་རོགས་ཚུར་རྒྱབ་པ་ཚང་མ་གཅིག་གྱུར་རེད། ཡི་གེ་བྲིས་ཡ་དགའ་པོ་མི་འདུག་མ་གཏོགས་ཡི་གེ་བྲིས་ན་ལས་སླ་པོ་ཞེ་པོ་རེད་བ། དེ་མཐོ་རིམ་སློབ་མ་དེ་ཚོས་གི་ལས་ཡི་གེ་བྲིས་ཅིག་དེ་རིང་བཤད་པ་དེ་དེ་རིང་བྲིས་ཅིག་བཏང་ཡོང་གི་འདུག་བ་ཁོང་ཚོས། དེ་བྱེད་དུས་ཡི་གེ་བྲིས་ཡ་དེ་ང་ཚོ་དགའ་པོ་མི་འདུག་གདན་ས་ལ་ད་ག་རང་རེད། དེང་སང་ཡར་འགྲོ་དགོས་པ་མ་གཏོགས་ཕལ་ཆེ་བ་དེ་རྐྱང་རྐྱང་རྩོད། ལག་པ་བཏབ། དེ་ནི་དེའི་མཚམས་ནས་ཁོ་རང་གི་བསམ་བློ་བཏང་གི་རེད། ད་དངོས་གནས་བསམ་བློ་བཏང་གི་རེད། དེ་ང་ཚོ་རྒན་རིན་པོ་ཆེ་དེ་ཚོ་དེ་འདྲའི་བསམ་བློ་ཅིག་བཏང་བ་ལ་ད་ཧ་སང་ཡ་ཧང་སང་ཡ་དངོས་གནས་དྲང་གནས་ཅིག་སྐབས་འགའ་ཞིག་ལ་རྒན་ཁོང་རྣམ་པ་ཚོ་དཔེ་ཁྲིད་རེ་རེ་རག་ཚར་དུས་ཁོང་དཔེ་ཉི་མ་བདུན་ཕྲག་ཁ་ཤས་རེད་ཚར་ལ་ཡིད་ཚིམ་བསྡད་ཡ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། རེད་དེ་ད་ཡི་གེ་འབྲི་ཡ་དེ་འདྲ་ཡོང་གི་ཡོད་མ་རེད་དེ། དེ་དཔེ་དེ་ང་ཚོས་དཔེར་ན། མཁས་པ་ཟེར་ཡ་དེ་གི་རྟགས་ཀྱི་ནང་ནས་ཡི་གེ་ཆད་ཚར་དུས་གོང་ལ་གཅིག་ཆད་ཚར་རེད་ཡ། ཆེན་པོ་གཅིག་ཆད་ཚར་རེད་ཡ། དེ་བྱས་ཙང་སྔས་མ། གདན་ས་ཁག་དང་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་དེ་ཚོ་ཚང་མའི་གི་མཁས་པ་དེ་ཚོ་གང་ག་མཉམ་དུ་སྦག་ས་ཟེར་ས་དེ་ལ་འཛོམས་པ་རེད། དེ་ཁྱོད་རང་ཚོ་གོ་མྱོང་གི་རེད། སྦག་ས་ཟེར་དུས་ང་ཚོ་ལ་ཡི་གེ་གདན་ས་ལ་ཡ་གོ་རིམ་འདྲ་པོ་གསུམ་བཤད་ཡ་ཡོད་རེད། སྦག་སའི་བླ་རྒན་གྲངས། ད་དེང་སང་ཕལ་ཆེར་རྫོགས་འགྲོ་གི་ཡོད་རེད། ང་9་ལོ་ཡར་སྔོན་གྱི་ཡི་གེ་རྒྱ་གར་ལ་ཡར་དང་པོ་སླེབས་དུས་སྐབས་ཀྱི་བ་དེ་ལ་སྦག་སའི་བླ་རྒན་གྲངས་ཟེར་གི་རེད། སྦག་སའི་བླ་རྒན་ཟེར་གི་རེད། སྦག་ས་ནས་མར་རྒྱ་གར་ལྷོ་ཕྱོགས་ལ་མར་གདན་ས་གསུམ་སྤོས་ཡོང་དུས་གོང་ལ་དེ་དུས་གུར་བརྒྱབ་ནས་བསྡད་པ་རེད། གུར་བརྒྱབ་ནས་བསྡད་བསྡད་པའི་སྐབས་ལ་གྲྭ་པ་ཤེས་བྱ་འཇོག་གི་རིགས་དེ་ལ་གུར་སའི་བླ་རྒན་ཟེར་གི་རེད། ད་དེང་སང་བླ་རྒན་བླ་རྒན་ཆགས་བསྡད་ཡོད་རེད། ད་ང་60་ནང་དུ་བ་སླེབས་ཡོང་གི་ཡོད་རེད། གུར་སའི་བླ་རྒན་གྲངས་ཟེར་གི་རེད། ད་ང་ཚོའི་གྲངས་དེ་དེ་རྗེས་མ་དེ་རེད། ད་དེ་ག་རེ་ཟེར་གི་ཡོད་ན་གང་ཤེས། ད་གང་ལྟར་ཨ་ནི་སྦག་སའི་བླ་རྒན་དེ་ཚོ་དང་པོ་སླེབས་དུས་གོང་ལ་ཆོས་བརྒྱུད་ཡོངས་སུ་རྫོགས་པ་ཕྱོགས་གཅིག་ཏུ་སྦག་ས་ཟེར་ས་གི་ས་ཆ་དེ་ལ་དེ་ནི་རྒྱ་གར་གཞུང་གི་དབྱིན་ཇི་གི་ད་ལྟ་ནི་བཙོན་ཁང་གི་ཁང་པ་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་དབྱིན་ཇི་ཕར་མེད་པ་ཆགས་ཚར་བ། ད་དེ་དུས་སྤྱི་ལོ་1949་གི་ལོ་ལ་དབྱིན་ཇི་མེད་པ་ཆགས་དུས་གོང་ལ་དབྱིན་ཇི་རྒྱལ་ཁབ་སོ་སོ་ཆགས་ཚར་དུས་གོང་ལ་དེ་ཁང་པ་དེ་སྟོང་པ་ལྷག་དེ་དུས་ལམ་སང་ང་ཚོ་དེ་ནང་ལ་བཞག་བཞག་འདུག་བ། བོད་རིགས་དེ་གདན་ས་གསུམ་ཆོས་བརྒྱུད་གང་ག་བཞག་པ་རེད། དེ་ནི་དེའི་ནང་ནས་བསལ་ནས། ད་གདན་ས་གསུམ་གྱི་ཆེ་རུ་ཆེ་ཚད་ང་ཆེ་ཁོ་ཆེ་རྐྱང་རྐྱང་བསལ། ཆོས་བརྒྱུད་གཞན་དག་དེ་ཚོས་གང་ག་གི་དཔེ་ད་དངོས་གནས་དྲང་གནས་མཁན་ཆེན་ད་དཔེ་བླ་མ་ཆེ་རུ་ཆེ་ཚད་བསལ་བྱས་དཔེ་ད་དཔེ་ཧ་ལམ་བརྒྱ་ཟུར་ཁ་ཤས་ཅིག་དེ་མར་བསལ་བྱས་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དེ་ལ་ད་དཔེ་ང་རང་ཚོའི་ནང་བསྟན་གྱི་མཐོ་རིམ་སློབ་གྲྭ་ཚད་མཐོ་ཤོས་ཆོས་བརྒྱུད་ཡོངས་རྫོགས་ཀྱི་ཡོད་སར་བཙུགས་ཀྱི་ཡིན་ཟེར་ལབ་བྱས་མ་གི་ལ་བཙུགས་ཡོང་དུས་དང་པོ་བཙུགས་དུས་རྒྱ་གར་གཞུང་གིས་མི་རེ་རེ་གི་ལོ་རྒྱུས་རེ་བྲིས། མི་རེ་རེ་གི་སོ་སོའི་ངོ་སྤྲོད་རེ་བྲིས། ངོ་སྤྲོད་དེ་བྲིས་ཚར་དུས་དེའི་ངོ་སྤྲོད་དེ་ཡར་རྒྱ་གར་གཞུང་ལ་སྤྲད། ཨ་ནི་སློབ་གྲྭ་གི་དེ་ཡར་ཉར། དེ་གི་ཚད་གཞི་ལ་བལྟས། དེ་ལ་བལྟས་བྱས་ཨ་ནི་ད་ཁོ་དགེ་རྒན་བསྐོས། མ་གིར་འཆར་གཞི་བཞག་དགོས་ཀྱི་རེད་པ། ངོ་སྤྲོད་བྲིས་ཤོག་ཟེར་དུས་བྲིས་ཤེས་མཁན་ཕལ་ཆེར་ཡོད་མ་རེད། ངོ་སྤྲོད་བྲིས་ཤེས་མཁན་མེད་དུས་ཨ་ནི་དེའི་འོག་གི་ད་དེ་ད་ལྟ་དེ་དེ་ཚོ་རེད། ད་ཟམ་གདོང་རིན་པོ་ཆེ་ཁོང་ཚོ་རེད། ད་དེ་ཁོང་ཚོ་ཆུང་བ་གྲངས་དེ་རེད་འདུག་བ། ད་ཁོང་ཚོ་བྲིས་ཀྱི་ཡོད་རེད། ད་ཁོང་ཚོ་དཔེ་དེ་ཡང་མཁས་པ་ཡོད་རེད། སྐྱབས་རྗེ་ཁྲི་བྱང་གི་སློབ་མ་ཁག་ཅིག་འདུག་བ། དེ་དུས་ད་ཆོས་བརྒྱུད་གཞན་དག་གི་ནང་ལ་དེ་འདྲ་ཡོད་ས་རེད། ད་ཁོང་ཚོས་བྲིས། ཨ་ནི་ཡ་གི་ལ་ཡར་རྒྱ་གར་གཞུང་སྤྲད་དུས་ས་ཡིག་དེ་རང་གིས་རྒྱག་དགོས་ཀྱི་རེད། ད་ང་རང་གི་ངོ་སྤྲོད་ཡིན། ད་ས་ཡིག་རྒྱབ་ཤོག་ཟེར་དུས་དེ་བཙུགས་ནས། དེ་ནས་རྦད་དེ་ཁྱོན་ནས་རང་གི་མིང་བྲིས་མི་ཤེས་པ་ཅིག་དངོས་གནས་དྲང་གནས་དཔེ་ཆེ་ཤོས་ཆེ་ཤོས་དེ་ཚོ་བྲིས་ཤེས་ཀྱི་ཡོད་མ་རེད་པ། མེད་དུས་གོང་ལ་ཨ་ནི་རྒྱ་གར་གཞུང་གིས་དཔེ་དངོས་གནས་ཀྱི་དཔེ་བོད་ཀྱི་མཁས་པ་མང་པོ་ཡོད་པ་གཞི་བཞག་གི་ཐོག་ནས་རྒྱ་གར་གཞུང་གིས་མཐོ་རིམ་སློབ་གྲྭ་གི་དགེ་རྒན་རྐྱང་རྐྱང་དེ་ལ་ལས་ཀ་བྱེད་མཁན་བསྐོས་ཡོད་ས་རེད་པ། ཨ་ནི་ད་དེ་ལྟ་དུས་གོང་ལ་ང་ཚོའི་གི་ཆེས་ཆེ་ཤོས་དེ་ཡིན་སོང་། ཡིན་ན་ཡང་དཔེ་དེ་ཡི་གེ་ལ་ཡ་རྒྱལ་མཚན་གྱི་རྩེ་མོ་ལ་ཡ་བཀོད་བཞག་འཇོག་གི་མི་དེ་གིས་ས་ཡིག་རྒྱག་ཤེས་ཀྱི་ཡོད་མ་རེད་པ། ཁྱོད་དབྱིན་ཇི་རྒྱག་ཤོག་ཟེར་ན་མ་ཤེས་ན་གལ་ཡོད་མ་རེད་ཟེར་གི་རེད། རྒྱ་གར་གི་དེ་ཟེར་གི་རེད། ད་ཁྱོད་དབྱིན་ཇི་བྲིས་ཤོག་ཟེར་ན་མ་ཤེས་ན་གལ་མི་འདུག་ཟེར། ཕྱི་འབྲེལ་གྱི་མཁས་པ་ཅིག་ཡིན་ན་དབྱིན་ཇི་ཤེས་དགོས་པའི་གལ་ཆེ་བ་གལ་མི་འདུག་ཟེར། ཨུ་རུ་སུ་གི་མཁས་པ་དེ་ཚོས་གི་དབྱིན་ཇི་ཤེས་ཀྱི་མ་རེད་ཟེར། ཁྱོད་རྒྱ་གར་གྱི་ཡི་གེ་བྲིས་ཤོག་ཟེར་ན་གལ་མི་འདུག་ཟེར། ག་གལ་ཆེ་དེ་མ་ཤེས་ན་དཔེ་ངོ་ཚ་དགོས་ཡ་ཅི་ཡང་མ་རེད། ཁྱོད་བོད་ཡིག་ཐོག་ནས་མིང་བྲིས་ཤོག་ཟེར་དུས་རང་གི་མིང་ཁྱོན་ནས་བྲི་མི་ཤེས་མཁན་གྱི་དཔེ་ཧ་ཅང་གི་དཔེ་ད་ཁོ་རང་ཚོ་ཟེར་ན་དཔེ་ཞེ་པོ་གི་དཔེ་མཁས་པའི་དབང་པོ་དེ་འདྲ་ཡིན་སོང་ད་ངོ་ཚ་ཡ་རེད་ཟེར་ལབ་བྱས་དེ་ཚང་མ་ངོ་ཚ་ནས་དཔེ་དེའི་འཁྲིས་ལ་ཡོད་མཁན་གྱི་མི་དེ་ཚོ་གདོང་པ་དམར་པོ་དམར་རྐྱང་ཆགས་དགོས་བྱུང་བ་རེད། གོ་གི་འདུག་བ། དེ་ལོ་རྒྱུས་རེད། ཧ་གོ་སོང་ང་། ང་ཚོའི་བོད་ཀྱི་མཁས་པ་གི་ལོ་རྒྱུས་རེད་དེ། བྱས་ཙང་ང་ཚོ་ལ་དེ་འདྲའི་གི་ན་ཚ་ཅིག་ཡོད་རེད། དེ་ན་ཚ་རེད། གོ་གི་འདུག་བ། དེ་དཔེ་ཐབས་སྐྱོ་བོ་རེད། བྱས་ཙང་དེ་དུས་གོང་ལ་ཨ་ནི་ང་ཚོས་རྟགས་ཅིག་ག་རེ་བཤད། གཙང་ཆུ་ལས་ཐར་ཡུལ་ཆུ་ལ་ལྷུང་ཟེར་བ་དེ། བཀའ་པོད་ལྔ་མདོ་སྔགས་ཡོངས་སུ་རྫོགས་པའི་གནད་དོན་ཐམས་ཅད་པའི་མཁྱེན་བསྡད་མཁན་གྱི་ཆུ་གཙང་པོ་ལྟ་བུ་གི་ཆུ་ཆེན་པོ་དེ་འདྲ་གི་སྒར་ནས་ཕ་རོལ་ལ་འགྲོ་ཚར་ད། མཁས་པ་ཆགས་ཀྱི། ཨ་ནི་ཆུ་ཆུང་ཆུང་ཡི་གེ་བྲི་ས་གི་མཚམས་ལ་སླེབས་དུས་གོང་ལ་ཨ་དེ་ན་ལྷུང་སོང་བ་ད། ཆུ་ཆུང་གི་ནང་ལྷུང་སོང་སྟེ་གཙང་ཆུ་ལས་ཐར་ལ་ཡུལ་ཆུ་ན་ལྷུང་ཟེར་བ་དེ་ལ་གོ་གི་འདུག་དེ་དཔེ་དེ་ང་ཚོས་གཟབ་གཟབ་ཞེ་པོ་བྱེད་དགོས་རེད། དེང་སང་ང་ཚོས་ལྷག་པར་དུ་ཡི་གེ་བྲི་ས་གཟབ་གཟབ་བྱེད་དགོས་རེད། གོ་སོང་ཨ། ཡིན་པ། ང་ཚོ་2011གི་ལོ་འདི་ནི་ནང་བསྟན་སློབ་གླིང་གི་བྲིས་ཡི་གེ་ག་ས་བྲིས་རྒྱུགས་ཐོག་མར་འགོ་བཙུགས་དུས་གོང་ལ་ང་ཡི་གེ་བྲི་རྒྱུ་མེད་དང་ཟེར། བྲི་ཤེས་ཀྱི་མེད་དང་ཟེར། ད་དུང་ངོ་སོ་འདྲ་ཅིག་ཁྱེར་ནས་ཧ་ལམ་ང་ཡི་གེ་བྲི་ཤེས་ཀྱི་མེད་དང་ཟེར་ལབ་དུས་གོང་ལ་གཟི་བརྗིད་ཡོད་སྣང་འདྲ་ཆགས་བསྡད་མཁན་དེ་འདྲ་མི་མང་པོ་འདུག་བ། ཡིན་པ་ཡ་དེ་ང་ཚོ་ཚང་མས་ཧ་གོ་དགོས་པ་ཡིན་པ། མི་རྒན་པ་གཅིག་གི་རྩ་ལ་སྤུ་གུ་ཆུང་ཆུང་གཅིག་བཞག་ཅིག་བྲི་དགོས་བྱུང་ཡིན་པ། ལོ་ཁ་ཤས་ཅིག་ལ་དེ་འདྲ་ཞིག་བསྡད་རོགས། དེ་འདྲ་རེད། བྱས་ཙང་ང་ཚོ་དེ་ཚོ་སྐྱོན་ཆེན་པོ་ཆེན་པོ་ཞིག་ནས་བཤད་མ་ཤེས་ན་དེ་སྐྱོན་ཆེན་པོ་ཆེན་པོ་ཞིག་ནས་བཤད་ཡ་གལ་ཡོད་མ་རེད། ཧ་ཅང་གི་ཚབས་ཆེན་པོ་ཅིག་མ་རེད། ཡིན་ན་ཡང་ཆུང་ས་ཅིག་ནས་བཤད་ན་ངོ་ཚ་པོ་འདྲ་ཅིག་རེད། ཨ་ནི་ངས་བྱས་ཙང་རེ་བ་ལ་རྣམ་པ་ཚོ་ཡིན་ན་ཡང་ཡི་གེ་བྲིས་ཡ་ལ་དོ་སྣང་བྱེད་ཡ། ཨ་ནི་དག་ཡིག་ལ་དོ་སྣང་བྱེད་ཡ། ང་རང་ཚོ་བོད་དུ་དཔེ་མ་སྲིད་ཀྱི་སྐྱོ་པོ་རེད། ད་དཔེ་མ་སྲིད་ཀྱི་སྐྱོ་པོ་ད་ལྟ། དངོས་གནས་དྲང་གནས་ད་ག་ཞིག་ཡིག་ནོར་ཡོད་ན་ག་ཡོད་མ་རེད་བྲི་དགོས་རེད་ད་ཟེར་བ་ཞིག་ད་དེ་འུ་ཐུག་སོང་བ་རེད། དེ་མ་ཟེར་རང་ཟེར་ད། དེ་མ་གཏོགས་འཇོན་གི་མེད་དུས་ཡིག་ནོར་ཡོད་ན་ག་རེ་ཡོད་མ་རེད་བྲི་དགོས་རེད་ད་ཟེར་ག་བྱེད་དགོས་རེད་ད། ཐབས་ཤེས་ཡོད་མ་རེད། དེ་མ་གཏོགས་ངོ་ཚ་དགོས་ས་དེ་རེད། དངོས་གནས་བཤད་ན་ང་རང་ཚོ་བོད་ཀྱི་དཔེར་ན་རྒྱ་ལྟ་བུ་བྱས་ན་ཁོ་རང་ཚོ་ལ་རེད་རྒྱབ་སྐྱོར་ཡོད་རེད། དཔལ་འབྱོར་ཡོད་རེད། མི་གི་གྲངས་ཀ་ཡོད་རེད། དེ་ལ་དཔག་པའི་སྟོབས་ཤུགས་ཡོད་རེད། སློབ་འབྲིང་ཐོན་ཚར་མཁན་གཅིག་གིས་ཡིག་ནོར་ཕལ་ཆེར་བྲི་གི་ཡོད་མ་རེད། གོ་གི་འདུག་ཨ། རྩོམ་ཡག་དང་སྡུག་རྩོམ་སྙན་དང་མི་སྙན་གྱི་སྐད་ཆ་ཡོད་རེད། ཡིག་ནོར་ཡོད་མེད་ཀྱི་ཐོག་བཤད་ན་ཡོད་མ་རེད། དཔེར་ན་ཁོང་ཚོས་ཀྱི་ད་ལྟ་གླེང་སྟེགས་གཅིག་གི་ཐོག་ལ། ཡང་མིན་ན་ཅིག་ཚོགས་པ་གཉིས་ཀྱི་ནང་ལ་ཡི་གེ་ཅིག་བསྐུར་ཡོང་དུས་གོང་ལ་མི་དེ་གིས་ཡིག་ནོར་བྲིས་ཤག་ཟེར་དུས་ལྟ་ན་ཧ་ཅང་གི་ངོ་ཚ་བརྩི་གི་ཡོད་རེད། ཡིག་ནོར་གཅིག་བྲིས་ཤག་ཟེར་ལབ་དུས་གོང་ལ་ཧ་ཅང་གི་ངོ་ཚ་བརྩི་གི་ཡོད་རེད། ཡིན་ན་ང་ཚོ་ངོ་ཚ་གི་མེད་མཁན་ཡིན་བཟོ་དགོས་རེད་ད། ད་ངོ་ཚ་གི་མེད་མཁན་མ་བཟོས་རང་བཟོས་རེད་བ། ཚ་ཚོད་ཟེར་གལ་ཡོད་མ་རེད་བ། མགོ་མཇུག་ཚང་མ་གི་ཡིག་ནོར་རྐྱང་རྐྱང་བྲིས་ནས་བསྡད་ཡོད་རེད་བ། དེ་ཡིག་ནོར་ཟེར་ཡ་དེ་ང་ཚོ་གཅིག་པུ་ནོར་འགྲོ་བ་མ་རེད། ངས་འདུག་སེ་ལྟ་དུས་རྒྱ་ཡིག་དང་བོད་ཡིག་བྱས་ན་དངོས་གནས་བྱས་ན་ནོར་སོ་བྱས་ན་རྒྱ་ཡིག་ནོར་སོ་ཆེ་བ་རེད། སྒྲ་གདངས་གཅིག་གི་ཐོག་ལ་ཡ་ཡི་གེ་30 40 50་རེ་དེ་འདྲ་ཤར་གྱི་འདུག་བ། དེ་གནས་སྟངས་ཀྱི་ནོར་ན་དེ་གང་གི་ནོར་འགྲོ་ས་རེད་བ། ཡིན་ན་ང་ཚོ་ཁྱོན་ནས་ནོར་མི་དགོས་ས་དེ་འདྲའི་ནོར་བྱས། ད་ཁྱད་མཚར་པོ་ཞེ་པོ་དེ་འདྲའི་ནོར་བྱས། འོ་དེ་འདྲ་ཡོད་རེད། བརྡ་ཁྱོན་ནས་མི་འཕྲོད་མཁན་བཟོས་བྱས། འོ་དེ་འདྲ་བྱས་ཡོད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོས་ཡི་གེ་གི་ཐོག་ལ་དངོས་གནས་གཟབ་གཟབ་བྱེད་དགོས་ཀྱི་འདུག་ང་རང་ཚོ་ད་དཔེ་ཉམ་ཆུང་ཆུང་རེད་ཁོ། འགྲོ་ས་ཡོད་མ་རེད་བ། ཁོ་འགྲོ་ས་གི་ས་ཆ། ཁོར་ཡུག་སྦྲག་ཁང་ནང་ལ་འགྲོ་དགོས་མ་རེད། སྨན་ཁང་ནང་ལ་འགྲོ་དགོས་མ་རེད། མགྲོན་ཁང་ནང་ལ་འགྲོ་དགོས་མ་རེད། ད་མི་མང་གི་རྒྱུ་འགྲུལ་གི་ཡོངས་རྫོགས་དངུལ་ཁང་ནང་ལ་འགྲོ་དགོས་མ་རེད། དེ་བྱས་ཙང་ཁོ་རྒྱུ་འགྲུལ་བཀག་ཚར་བ། ད་དེ་བེད་སྤྱོད་ཡོད་ས་ང་ཚོ་རེད། ནང་བསྟན་གྱི་ཆོས་འདྲ་ཅིག་བཤད་ཁ་བྱེད་དུས་གོང་ལ་ཅིག་སྙན་མདོག་བྱས་ནས་བཤད་ཁ་བྱེད་དགོས་སྐོར་མ་གཏོགས་ཁོ་བེད་སྤྱོད་མེད་པ་ཆགས་འགྲོ་གི་རེད། སྤྱི་ཚོགས་ནང་ཡོང་གི་ནང་ལ། དེ་འདྲའི་ཅིག་གི་སྐབས་ལ་ང་ཚོས་ད་དུང་ཅིག་རང་རེད། རང་གི་འཁོར་རེད། རང་གི་ཉེ་འཁོར་ལ་ཡོད་པ་དེ་ཚོ་གང་ག་ལ་གཟབ་གཟབ་བྱས་བྱས་ཡི་གེ་སྦྱང་ཡག་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། ཡིན་ན་ད་ང་ཚོ་ཕལ་ཆེར་ད་གོ་གི་ཡོད་མ་རེད། དཀའ་ལས་ཁག་པོ་ཆགས་ཚར་རེད། འོ་དེ་རེད། རེད་དེ། དེ་རྣམ་པ་ཚོ་ཡིན་ན་ཡང་འདི་ཚོའི་གི་ཐོག་ལ་ང་ཚོས་ཚང་མ་ལིང་ལིང་འགྲོ་ཚར་དུས་འགྲོ་ཚར་བ་ཅིག་བྱས། ཨ་ནི་དེའི་ཆེད་དུ་པའི་དངོས་གནས་རྩལ་དུ་བཏོན་པའི་རྩོམ་ཡིག་རྩལ་དུ་བཏོན་པའི་དེ་འདྲའི་ག་གལ་ཆེ་མེད་ན་དེ་ཡག་པོ་ཞེ་དྲག་མི་འདུག་ད་ང་ཚོ་བསམ་བློ་མང་པོ་བཏང་བ་རེད། དཔེར་ན་ནང་བསྟན་སློབ་གླིང་ལྟ་བུ་གཅིག་གི་ནང་ནས་ཕར་ཕྱིན་ཐོན་མཁན་ཅིག་ཡིན་པ་ཡིན་ན་ཕར་ཕྱིན་ཐོན་མཁན་དེ་ཚོས་མི་རེ་རེ་བཞིན་དུ་ཕར་ཕྱིན་གྱི་ནང་ནས་སྟོད་སྨད་བར་གསུམ་ནས་རྩོམ་རེ་བརྒྱབ་ནས། ན་ནིང་དུ་བ་ཅིག་ལ་དབུ་མ་དེ་ཚོ་ཅིག་བཟོ་གི་ཡིན་ཟེར་ལབ་སོང་། དགའ་བོ་དཔེ་བྱུང་སོང་། ཡིན་ན་ཡང་ང་ཚོའི་རྩ་འཛུགས་ཀྱི་ཐོག་ནས་བཟོ་ཐུབ་མ་སོང་། དེ་འདྲས་བྱས་བྱས་ཨ་ནི་རང་རང་སོ་སོའི་དཔེར་ན་སྦྱོར་ལམ་གྱི་སྐོར་ལ། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་ཀྱི་སྒྲ་ཡི་སྐོར་ལ། རྟོག་པའི་སྐོར་ལ། ཤེས་མཚན་ཁྱད་མཚན་གྱི་སྐོར་ལ། ད་ག་ནང་བཞིན་གྱི་ཅིག་གྲངས་ངེས་ལྟ་བུ་བྱིན་པ་ཡིན་ན་ང་ཚོའི་མ་གི་ནས་བསམ་བློ་བཏང་ཡོང་དུས་གོང་ལ་ཨ་ནི་ཐེག་བསྡུས་ལས་གསུངས་པའི་རིགས་པ་གསུམ་གྱི་སྐོར་ཟེར་ཡག་འདྲ་བོ་དང་། དེ་འདྲ་བྱས་ནས་ཨ་ནི་ཁོ་ཅིག་འབྲི་ཐུབ་ན། ཨ་ནི་ལོ་རེ་ལོ་རེ་ལ་ཁོ་རབ་འབྱམས་པའི་ཐོན་ཚར་དུས་གོང་ལ་རབ་འབྱམས་པའི་སློབ་ཐོན་གྱི་པའི་ཨ་ནི་ག་རེ་ཟེར་དགོས་རེད། ལེགས་སྐྱེས་ལྟ་བུ། ཡང་མིན་ན་སློབ་ཐོན་གྱི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་འདི་འདྲ་ཟེར་གྱི་འདུག་བ། ག་རེ་ཟེར་དེ་སློབ་གྲྭ་དེ་ཚོ་ལ་དེ་འདྲ་བཟོ་གྱི་འདུག་བ། མི་ག་འདྲ་ལྟ་གི་འདུག་སྟེ། སློབ་གྲྭ་དེ་ཚོ་འཛིན་གྲྭ་སོ་སོ་ཐོན་ཡོང་དུས་གོང་ལ། དེབ་རེ་རེ་བཟོ་ཡོང་གི་འདུག་བ། ཁོང་ཚོས་ཕལ་ཆེར་གྱིས་བཟོ་ཡོང་གི་རེད། སློབ་དེབ་རྩོམ་དེབ་འདྲ་པོ་དེ་འདྲ་བཟོ་ཡོང་གི་རེད། དཔྱད་དེབ། དེ་འདྲའི་རེ་བཟོ་ཐུབ་ན་བསམ་པ་འདྲ་པོ་དེ་འདྲ་བྱུང་སོང་སྟེ། ད་ང་ཚོ་མང་ཆེ་བ་ཡི་གེ་བྲི་བ་ལ་མི་དགའ་བ། ཡི་གེ་ནོར་བ་ལ་དགའ་བ། ཨ་ནི་ད་དེ་འདྲ་རེད་ད་ཁོ། འབྲི་རྒྱུ་དེ་གཅིག་བྲིས་ཡོང་དུས་རང་གི་ཁ་ནང་ལ་ཡོད་པ་དང་ཀླད་པའི་ནང་ལ་ཡོད་པ་དེ་ཡང་འབྲི་མི་ཤེས་མཁན། གཅིག་བྲིས་ཡོང་དུས་ཡང་བཟོ་བཟོ་བྱེད་ཀྱི་རྣམ་པ་གཞན་དག་ཅིག་སྟོན་དགོས་མཁན། ད་དེ་འདྲ་ཞིག་རེད་དེ་འདུག་དངོས་གནས་ཡིན་ད། དངོས་གནས་བྱས་ན་ང་རང་ཚོ་ཡི་གེ་བྲི་ཡ་དེ་ག་རེ་དགོས་ཀྱི་འདུག་ཟེར་ན་ཁ་སྐད་བྲི་ཡ་དེ་གལ་ཆེན་པོ་འདུག་ཁ་སྐད་ཀྱི་ནང་ལ་ཡང་ཅིག་ཨམ་སྐད་རྒྱབ་ལྷ་སའི་སྐད་རྒྱབ་དེ་ཟེར་གི་མེད་ད་ངས། ང་ཚོ་གོ་བདེ་བོ་གི་ཐོག་ནས་དཔེ་ཡི་གེ་གི་འགྲོས་དང་མཐུན་པའི་ཁ་སྐད་ཅིག་རྒྱག་ཡ་ཅིག་འདུག་བ། དེ་བྱས་ན་ཡག་པོ་འདུག་ད་ཅི་ཡོད་ཁ་མེད་ཁ་ཟེར་ཁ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 ་ཤ་ཅིག་ཁ་བྲི་གི་དེ་ན་ད་དེ་ཁོ་ཅིག་དེ་འདྲ་ཅིག་རེད་ད་དངོས་གནས་ཡིན་ད། སྔོན་མ་ང་རང་ཚོ་རིག་གནས་གསར་བརྗེ་གི་ཡར་སྔོན་ལ་ཡ་བོད་ཀྱི་མཁས་པ་སྟོད་སྨད་བར་གསུམ་ཡོངས་རྫོགས་ཕེབས་པ་རེད། ཡི་གེ་གི་འགྲོས་གཅིག་གི་ཐོག་ནས་འདུག་མ་གཏོགས་ཕ་ཡུལ་གྱི་ཕ་སྐད་རྐྱང་རྐྱང་རྒྱག་བྱས་ཤུགས་རྒྱག་བསྡད་ཡ་གལ་མི་འདུག་བ། ང་ཚོ་ད་ལྟ་དེ་འདྲའི་སྐད་བྱེད་ཀྱི་མི་འདུག་ད་ད་ལྟ་རང་རང་སོ་སོའི་གི་ས་ཆ་དེ་ཆུང་དུ་ཆུང་རུ་བཏང་བྱས། ཆུང་ནས་ཆུང་རུ་བཏང་ནས་དཔེ། ད་དཔེ་ཐབས་སྐྱོ་པོ་ཞེ་པོ་རེད། ཇེ་ཆུང་ནས་ཇེ་ཆུང་། ཆོས་ལུགས་ཡིན་ན་ཡང་ཇེ་ཆུང་ནས་ཇེ་ཆུང་། ཁྱབ་ཁོངས་ཡིན་ན་ཡང་ཇེ་ཆུང་ནས་ཇེ་ཆུང་ལ་བཏང་བྱས། ཨ་ནི་བསམ་བློ་བཏང་སྟངས་འདྲ་པོ་དེ། སྔ་མ་ཡིན་ན་མདོ་དབུས་ཁམས་གསུམ་ལ་བསམ་བློ་བཏང་གི་ཡོད་ན་ད་ལྟ་རང་རང་སོ་སོའི་གི་ས་ཕྱོགས་གཅིག་ཁོ་ན་བསམ་བློ་བཏང་། སྔོན་མ་ཡིན་ན་ཆོས་བརྒྱུད་བཞི་ལ་བསམ་བློ་བཏང་གི་ཡོད་ན་ད་ལྟ་རང་གི་ཆོས་བརྒྱུད་གཅིག་ཁོ་ན་ལ་བསམ་བློ་བཏང་། དཔེ་བཞག་ན་ང་ཚོ་སྐྱོན་བརྗོད་བྱེད་དུས་ཧ་གོ་གི་འདུག་བ། སྟོན་པ་ཤཱཀྱ་ཐུབ་པ་ཆི་གང་མ་རེད། ཤཱཀྱ་ཐུབ་པ་ཚར་བཅད་དགོས་ཀྱི་རེད་ཟེར་ནས་ཡི་གེ་སྤེལ་ཡོང་དུས་ང་ཚོ་ཧོར་རྒྱག་མཁན་མི་འདུག་བ། བྱས་ཙང་དེ་ཁྱབ་ཁོངས་ཆུང་རུ་འགྲོ་གི་ཡོད་པའི་རྟགས་རེད། ཤཱཀྱ་ཐུབ་པ་ལ་ཅི་ཟེར་དུས་ཚོར་སྣང་མི་འདུག་བ། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་བོད་བརྒྱུད་ནང་བསྟན་ཁོ་རང་དཔེ་ཁོ་སྡུག་ཅག་ཞེ་པོ་རེད་ཟེར་ལབ་དུས་ང་ཚོ་ཚོར་སྣང་གལ་གལ་ཅིག་མི་འདུག་བ། ཆོས་བརྒྱུད་སོ་སོའི་གི་བླ་མ་གཅིག་གཅིག་ལ་གཅིག་ལབ་ཡོང་དུས་དེ་ནི་དགའ་ཞེན་གྱིས་གཅིག་འབུར་ཡོང་གི་ཡོད་མདོག་མདོག་དེ་ཡིན་ན་ད་ང་བསྡད་གི་མེད་མདོག་མདོག་བྱས་ཡོང་གི་འདུག་བ། ད་དེ་ནི་མར་བབས་སོང་དུས་ང་ཚོའི་དགོན་པ། ང་ཚོའི་གི་སྤྲུལ་སྐུ། ང་ཚོའི་བླ་མ། ང་ཚོའི་མཁན་པོ། ང་ཚོའི་དགེ་བཤེས་དེ་འདྲ་ལབ་ཡོང་དུས་ཀུན་ད་ཡིན་ན་ཕུད་ནི་རྩ་བ་ཉིད་ནས་རོགས་གི་མ་རེད་མདོག་མདོག་བྱས་ཡོང་གི་འདུག་བྱས་ཙང་དེ་དུས་ཁྱབ་ཁོངས་ཇེ་ཆུང་ནས་ཇེ་ཆུང་། བསམ་བློའི་གི་ཁྱབ་ཁོངས་ཇེ་ཆུང་ནས་ཇེ་ཆུང་ཡིན་པའི་རྟགས་ངོ་མ་དེ་རེད་ད། དངོས་གནས་རེད་ད། ང་ཚོ་དེ་དཔེ་ཐབས་སྐྱོ་པོ་རེད་ད། ཡིན་ན་ཡང་ཁོ་ལབ་ཡ་ཟེར་སྐད་ཡོད་མ་རེད། མི་སོ་སོའི་གི་བསམ་བློ་རེད། མི་ཟེར་མཁན་དེ་གི་སྤྱི་ཚོགས་ཟེར་མཁན་གི་ཁ་ཕྱོགས་དེ་མི་གཅིག་གཉིས་ཀྱི་བསམ་བློ་གི་ཐོག་ནས་ཁྱོན་ནས་བསྒྱུར་ཐུབ་ཡ་ཅིག་དང་འགྲོ་ཐུབ་ཡ་ཅིག་ཡོད་མ་རེད། འདུག་སེ་ནི་འགྲོ་ཡ་རེད་ད། འདུག་སེ་ནི་འགྲོ་ཡ་རེད། ཡིན་ན་ཡང་འགྲོ་སྟངས་ཐབས་སྐྱོ་པོ་ཞེ་པོ་རེད་ད། ང་ཚོ་བོད་ཀྱི་སྤྱིའི་གི་གནས་སྟངས་ལ་བསམ་བློ་གཏོང་ན་ཧ་ཅང་གི་ཐབས་སྐྱོ་པོ་རེད་ད། དངོས་གནས་ཡིན་ད། ང་ཚོ་སྟེང་ནས་གནམ་རྡིབ་པ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་ང་ཚོ་ཅིག་ཟེར་གི་ཡོད་པ། འབུ། ག་རེ་ཟ། སྟེང་ནས་གནམ་རྡིབ་པ་ཧ་མ་གོ་བ་བྱས་འོག་ནས་འབུ་ཟ་བ་ད་ཅིག་ཟེར་ཡ་ཅིག་ཡོད་རེད། ད་ཅི་ཁྱབ་ཆེ་ས་ནས་གནད་འགག་ཧ་མ་གོ་བ་བྱས་ཁྱབ་ཆུང་ས་རྐྱང་རྐྱང་ལ་འཛུལ་གྱིས་ད་ནི་ཞེ་པོ་དཔེ་མི་རེ་རེ་གི་གནད་འགག་རེ་རེ་གི་ཐོག་ལ་ཤུགས་ཞེ་པོ་ཅིག་རྒྱབ་བྱས་དེ་འདྲ་བྱེད་ཡ་དེ་ད་ང་ཚོ་སྐྱོ་པོ་ཞེ་པོ་རེད། དངོས་གནས་ཡིན་ད། དཔེ་སྐྱོ་པོ་རེད། ཧ་ལས་པའི་སྐྱོ་པོ་རེད། ད་འགྲིག་གི་ཡ། ང་ཚོ་དེ་རིང་མ་ཅིག་འདོན་གི་ཡིན་ད། ཁ་སང་མཚམས་དེ། ཆ་དྲུག་བྱེད། ད་དེའི་འབྲུ་དོན་རེད་པ། འོ་དེའི་འབྲུ་དོན་བྱེད། ད་དེའི་འབྲུ་དོན་དེ་ལ། འདུག་སེ་བྱས་ཡོང་དུས། རྩ་བ་བྱས་ན། དེ་ཤུགས་གཅིག་ལ་ཚུལ་གཉིས་ཡོད། གང་ཞིག་དེ་ལྟར་མྱོང་བ་དང་ཟེར་ས་གསུངས་ས་དེ་ནི་མ་རེད། ཤེས་པའི་རྫས་གཅིག་ལ་གཟུང་འཛིན་གྱི་ཚུལ་གཉིས་ཡོད་དེ། ཕྱི་རོལ་དོན་མཁས་པ་དེའི་ཕྱིར་གསུངས་རེད། ད་འདི་ག་རེ་རེད་ཟེར་ལབ་ན། ག་ན་རེད། ཨ་ལེ་ལེ་ཡ། དེ་འདི་ཡོད་ད་འདི། དབང་པོ་དང་ཡིད་བྱེད་ཚང་བཞིན་དུ་བུམ་འཛིན་སྐབས་འགར་མི་སྐྱེ་བ་མི་འཐད་པར་ཐལ། དེ་མི་སྐྱེ་བ་ཕྱི་རོལ་གྱི་དམིགས་རྐྱེན་མ་ཚང་བས་མ་བྱས་པ་མ་ཡིན་པའི་ཕྱིར་ཅེ་ན། རྣམ་པར་རིག་པ་ཙམ་གྱི་སྐབས་འདིར་ཆོས་ཅན། ཕྱི་རོལ་གྱི་གཟུང་དོན་ལ་ལྟོས་པའི་དབང་གིས་བུམ་འཛིན་རེས་འགར་སྐྱེ་བ་ངེས་པ་མ་ཡིན་པར་ཐལ། ཕྱི་རོལ་མེད་ཀྱང་བུམ་འཛིན་གྱི་བག་ཆགས་སད་བྱེད་ཀྱི་དབང་གིས་བུམ་འཛིན་གྱི་བློ་རེས་འགར་སྐྱེ་བ་རྣམ་པར་ངེས་པའི་ཕྱིར། ད་འདིའི་སྐབས་སུ་སྐབས་འགའ་ཞིག་ལ་དབང་པོ་དང་ཡིད་བྱེད་ཚང་བཞིན་དུ་ཟེར་ཡོང་དུས་དབང་མངོན་ལ་ཟེར་བསྡད་ཀྱི་ཡོད་པ་འདྲ་བོ་དེ་འདྲ་ཞིག་རེད། ཡིན་ན་ཡང་རྒྱལ་ཚབ་ཐམས་ཅད་མཁྱེན་པ་ཁོང་གི་ཚིག་རང་གི་ནང་ལ་བྱས་ན། ཕྱི་རོལ་གྱི་གཟུང་དོན་ལ་ལྟོས་པའི་དབང་གིས་བུམ་འཛིན་རེས་འགར་སྐྱེ་བ་ངེས་པ་མ་ཡིན་པར་ཐལ། ཕྱི་རོལ་མེད་ཀྱང་བུམ་འཛིན་གྱི་བག་ཆགས་སད་བྱེད་ཀྱི་དབང་གིས་བུམ་འཛིན་གྱི་བློ་རེས་འགར་སྐྱེ་བ་རྣམ་པར་ངེས་པའི་ཕྱིར། ཕྱི་རོལ་གྱི་དོན་ཡོད་མེད་ལ་མ་ལྟོས་པར། ཨ་ནི། བུམ་འཛིན་གྱི་བག་ཆགས་སད་པའི་དབང་གིས་བུམ་འཛིན་གྱི་བློ་དེ་སྐྱེ་བ་དེ་ཡོད་རེད། དེ་ལྟར་ཕྱི་རོལ་མེད་ཀྱང་དོན་སྣང་གི་ཤེས་པ་སྔ་མ་འགའ་ཞིག་ཕྱི་མ་འགའ་ཞིག་གི་བག་ཆགས་རབ་ཏུ་སད་པར་བྱེད་པའི་རྐྱེན་ཡིན་པ་དེའི་ཕྱིར་གསུངས། ད་དེ་བྱེད་དུས་དེ་མ་ཐག་རྐྱེན་གྱི་ནུས་པ་དང་བག་ཆགས་ཀྱི་ནུས་པ་ལ་བརྟེན་བྱས་ཨ་ནི་ཕྱི་རོལ་མེད་ན་ཡང་ཨ་ནི་དབང་མངོན་སྐྱེ་བ་དེ་ཡོད་རེད་གསུངས་འདུག་ཅེས། ད་གསུམ་པ་ཤེས་པའི་རྫས་གཅིག་ལ་གཟུང་འཛིན་གྱི་ཚུལ་གཉིས་ཡོད་དེ་གསུངས། ད་འདི་ག་རེ་རེད་ཟེར་ན། ཤེས་པའི་རྫས་གཅིག་ལ། སྐབས་འགའ་ཞིག་ལ་ང་ཚོ་གཟུང་འཛིན་གྱི་ཚུལ་གཉིས་ཡོད་ཟེར་དུས། གཟུང་བ་ཡུལ་དང་། ཨ་ནི་འཛིན་པ་ཡུལ་ཅན་ཟེར་ཡ་འདྲ་པོ། དེ་འདྲ་གི་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་འདིའི་སྐབས་སུ་གཟུང་འཛིན་དེ་ཨ་ནི་གཟུང་རྣམ་དང་འཛིན་རྣམ་ཟེར་ནས་གཅིག་རང་རིག་ལ་བཞག་ཡ་དེ་འདྲ་མ་རེད་བསམ་གྱི་འདུག་ཕྱི་རོལ་གྱི་དོན་ཁེགས་པ་ཡིན་ཙང་། ཨ་ནི་ཤེས་པའི་གི་རྫས་གཅིག་ལ་ཡང་ཨ་ནི་གཟུང་བ་ཡུལ་དང་། དེ་འཛིན་བྱེད་ཀྱི་དཔེར་ན་དབང་ཤེས་ལྟ་བུ་གཉིས་ཡོད་རེད། དེ་ཡིན་པ་སོང་ཙང་། གཟུང་བ་ཡུལ་དེ་ཡང་ཨ་ནི་གང་འཛིན་བྱེད་ཀྱི་ཤེས་པ་དེ་གི་རྫས་རེད། དེ་ཡིན་པ་སོང་ཙང་ཤེས་པའི་རྫས་གཅིག་ལ་ཡང་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀ་ཡོད་རེད་ཟེར་ད་དེ་རེད། གཟུང་འཛིན་གྱི་ཚུལ་གཉིས་པ་ཅན་དུ་ཐལ། གང་གི་ཕྱིར་ན་དེ་ལྟར་རྟོག་མེད་ཀྱིས་མྱང་བ་དང་རྟོག་པས་དྲན་པའི་ཕྱིར། དེ་འདྲའི་གཟུང་འཛིན་གྱི་ཚུལ་གཉིས་པ་ཡོད་པ་དེ། ཨ་ནི་རྟོག་མེད་ཀྱི་ཤེས་པས་མྱོང་གི་རེད། རྟོག་པས་དྲན་གྱི་རེད་ཟེར་ལབ་དུས། དཔེ་བཞག་ན་ང་ཚོས་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་། སྔོན་པོ་མྱོང་བའི་སྟོབས་ཀྱིས་ཕྱིས་སུ་དྲན་ཡོང་དུས་གོང་ལ། ཨ་ནི་ཡུལ་ཡུལ་ཅན་གཉིས་ཀ་དྲན་ཡོང་བ། ཡུལ་སྔོན་པོ་མྱོང་བའི་སྟོབས་ཀྱིས་ཡུལ་སྔོན་པོ་དྲན་གྱི་རེད་ལ། ཡུལ་ཅན་ཤེས་པ་མྱོང་བྱེད་རང་རིག་གིས་མྱོང་བའི་སྟོབས་ཀྱིས་ཡུལ་ཅན་ཤེས་པ་ཡང་དྲན་གྱི་རེད། དེ་འདྲ་བའི་ཨ་ནི་ཡུལ་སྔོན་པོ་མྱོང་བ་དང་ཡུལ་ཅན་ཤེས་པ་མྱོང་བ་གཉིས་པོ་དེ་ཨ་ནི་དུས་གཅིག་ཏུ་རྫས་གཅིག་ཏུ་ཨ་ནི་གྲུབ་ཀྱི་རེད། ད་དེ་རེད། ཚུལ་གཉིས་ལ་དྲན་པའི་ཕྱིར་རོ། ཚུལ་གཉིས་ལ་དབང་པོའི་མངོན་སུམ་འདི་ཡིས། ཚད་འབྲས་བཞག་སོགས་མི་འཐད་པའི་སྐྱོན་མེད་པར་ཐལ། གཟུང་བའི་རྣམ་པ་དང་འཛིན་པའི་རྣམ་པ་གཉིས་ནི་གཞལ་བྱ་དང་ཚད་མ་ཡིན་ལ། རང་མྱོང་བ་ཉིད་ནི་འབྲས་བུ་ཡིན་པའི་ཕྱིར་གསུངས། ད་དེ་བྱེད་དུས་གཟུང་རྣམ་གཞལ་བྱ། འཛིན་རྣམ་ཚད་མ། ཨ་ནི་རང་རིག་འབྲས་བུ་བཞག་པའི་འབྲས་བུ་ཨ་ནི་ཚད་འབྲས་བཞག་གསུམ་གྱི་རྣམ་གཞག་དེ་འཐད་ཀྱི་རེད་གསུངས། ཇི་ལྟར་རང་གི་བདག་ཉིད་རིག་པ་འབྲས་བུ་ཡིན་ཞེ་ན། སློབ་དཔོན་ལྷ་དབང་བློ། འདི་ཡན་ཆད་ཀྱིས་ཚད་འབྲས་གཉིས་པ་དངོས་གཞི་རྫོགས་ནས་འཆད་འགྱུར་གྱི་ཚིགས་བཅད་གསུམ་དེའི་འཕྲོས་དོན་དུ་མཛད་དོ་བྱས། གང་གི་ཚེ། ད་དེ་གང་ཚེ་རྣམ་རིག་རྒྱུ་ཡི་ཡིན། གཞན་དོན་སྤང་བར་མི་འདོད་པ། དེ་ཡི་དངོས་པོ་མ་གྲུབ་པ། དེ་ནི་དེ་ལྟར་མྱོང་བ་ཡིན་ཟེར་ཡ་གི་མ་ཤོ་ལོ་ཀ་གསུམ་དེ་སློབ་དཔོན་ལྷ་དབང་བློས་བྱས་པ་ཡིན་ན། འདི་ཡན་ཆད་ཀྱིས་ཚད་འབྲས་གཉིས་པ་དེ་རྫོགས་པ་བྱས་ནས་མྱོང་བ་ཉིད་ནི་འབྲས་བུ་ཡིན་ཞེས་པའི་སྐབས་ཀྱི་རེད། དེ་ནི་དེ་ལྟར་མྱོང་བ་ཡིན་ཞེས་པའི་བར་དུ་ཨ་ནི་ཚད་འབྲས་གཉིས་པ་དེ་རྫོགས་པ་བྱས་ནས་འདིའི་འོག་དེ་ཨ་ནི་འཕྲོས་དོན་ལ་མཛད་པ་རེད། འཕྲོས་དོན་ག་འདྲ་ཞིག་རེད་ཟེར་ལབ་ན། གང་གི་ཚེ། སྔོན་པོ་རྣམ་པར་རིག་པའི་རྣམ་རིག་གི་རྒྱུ་ཡི་ཡུལ། རྫས་གཞན་དུ་མི་འཐད་པར་ཐལ། སྔོན་པོ་དེས་འདོད་པའམ་མི་འདོད་པར་སྣང་བའམ་ཉེར་ལེན་ལ་ལྟོས་པ་མེད་པར་སྔོན་པོ་དེ་ཡི་ངོས་ནས་འདོད་པའམ་མི་འདོད་པའི་དངོས་པོ་མ་གྲུབ་པའི་ཕྱིར་གསུངས་ཡོད་ཅེས། ད་འདི། སྔོ་འཛིན་དེ་ནི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་འདོད་མི་འདོད་དེ་ལྟར་མྱོང་བ་ཡིན་ཏེ། ཕྱི་རོལ་ལ་མི་ལྟོས་པར་ཉེར་ལེན་གྱི་དབང་གིས་དེ་ལྟར་སྣང་བའི་ཕྱིར་གསུངས་ཤག་ད་འདི་ཚོའི་གི་སྐབས་ལ། ད་ལྟ་འདིའི་སྐབས་སུ་འདོད་མི་འདོད་གསུངས་འདུག་བ། གཞན་དོན་སྤང་བར་མི་འདོད་པ་དེ་ཡི་དངོས་པོ་མ་གྲུབ་པ། དེ་རེད་པས། རེད་པས། མྱོང་བ་ཉིད་ནི་འབྲས་བུ་ཡིན། གང་ཚེ་རྣམ་རིག་རྒྱུ་ཡིན་གཞན་དོན་སྤང་བར་མི་འདོད་པ་དེ་ཡི་དངོས་པོ། དེ་ནི་དེ་ལྟར་མྱོང་བ་ཡིན། འོ་ཏག་ཏག་རེད། འདི་གཞན་དོན་སྤང་བར་མི་འདོད་པ་ཟེར་ཡ་དེ་དང་འོག་ལ་མ་གིའི་འདོད་མི་འདོད་ཀྱི་རྣམ་པ་རིགས་པ་གཉིས་བཤད་ཡོད་རེད་པ། དེ་རིགས་པ་གཉིས་པོ་དེ་དོན་དག་གཅིག་རེད། ད་འདིའི་སྐབས་སུ། སེམས་ཙམ་པ་ཁོ་རང་གི་བསམ་བློ་བཏང་ན་འདི་ཧ་ཅང་གི་རིགས་པ་རྣོ་པོ་ཡིན་བསམ་གྱི་ཡོད་རེད། ཕྱི་རོལ་དོན་དུ་མ་གྲུབ་པ་སྒྲུབ་པའི་རིགས་པ་རྣོ་ཤོས་ཅིག་ཡིན་བསམ་གྱི་ཡོད་རེད། མདོ་སྡེ་པ་ལ་བཤད་ཡོང་དུས་གོང་ལ་ཨ་ནི་དཔེར་ན་ད་ལྟ་དེའི་སྐབས་སུ་ག་འདྲ་བཤད་ཀྱི་ཡོད་རེད་ཟེར་ལབ་ན། སྔོན་པོ་མཐོང་ཡོང་དུས་གོང་ལ། ཡུལ་སྔོན་པོ་དང་སེར་པོ་ལ་སོགས་པ་གང་མཐོང་བ་དེ། ནང་ཤེས་པའི་བག་ཆགས་ལ་བརྟེན་བྱས་མཐོང་བ་རེད་མ་གཏོགས། ནང་ཤེས་པའི་རྫས་ཀྱི་བག་ཆགས་སད་སྟོབས་ཀྱིས་མཐོང་བ་རེད་མ་གཏོགས། ཨ་ནི་སྔོན་པོ་དང་སེར་པོ་ལ་སོགས་པ་ཕྱི་རོལ་གྱི་རྡུལ་ཕྲན་ཆ་མེད་བསགས་པའི་རགས་པ་གྲུབ་ངེས་ཀྱི་རགས་པ་གྲུབ་ཡོང་བ་ཅིག་མ་རེད། དེའི་དཔེ་དེ་ལ་འདོད་པའམ་མི་འདོད་པ་ཟེར་ཡ་དེའི་ཐོག་ནས་བསམ་བློ་བཏང་ན། ཨ་ནི་དཔེར་ན་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་གཉིས་ཀྱིས་ཡུལ་གང་ཟག་གཅིག་ལ་དུས་གཅིག་ཏུ་དམིགས་པ་དེའི་ཚེ་ན། དེ་འདྲ་བའི་གང་ཟག་དེ་གཅིག་གིས་འདོད་པའི་རྣམ་པ་ཅན་དང་གཅིག་གིས་མི་འདོད་པའི་རྣམ་པ་ཅན་དུ་མཐོང་གི་རེད། དེ་འདྲ་མཐོང་བ་དེ། ཨ་ནི་གཅིག་གིས་འདོད་པའི་རྣམ་པ་ཅན་དང་གཅིག་གིས་མི་འདོད་པའི་རྣམ་པ་ཅན་དུ་མཐོང་ཡོང་དུས། དེ་འདྲ་བའི་འདོད་མི་འདོད་ཀྱི་རྣམ་པ་མཐོང་བ་དེ། གང་ཟག་ཁོ་རང་གི་རང་གི་ངོས་ནས་གྲུབ་པ་ཞིག་རྩ་ནས་ཡོད་མ་རེད། གཅིག་གིས་ཡིད་དུ་འོང་བ་མཐོང་གི་རེད། གཅིག་གིས་ཡིད་དུ་མི་འོང་བ་མཐོང་གི་རེད། གང་ཟག་ཁོ་རང་གི་འདོད་མི་འདོད་ཀྱི་ངོས་ནས། གང་ཟག་ཁོ་རང་གི་ངོས་ནས་གྲུབ་པའི་འདོད་མི་འདོད་ཀྱི་རྣམ་པ་ཅིག་ཡོད་མ་རེད། གང་ཟག་ལྟ་བ་པོ་གང་ཟག་སོ་སོའི་གི་ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་དང་བག་ཆགས་ལ་བརྟེན་བྱས་མཐོང་ཡོང་ཡ་དེ་རེད། དེ་ལ་དུས། ད་ཕལ་ཆེར་རིགས་པ་རྣོ་ཤོས་ཅིག་ཡིན་སྲིད་ཀྱི་ཡོད་རེད་ད་ཁོས། དེ་འདྲ་རེད། ཡིན་ན་ཡང་འདི་དབུ་མ་པ་རྣམས་ཀྱིས་བལྟས་པ་དེའི་ཚེ་ན་ཆོས་རྣམས་བློ་ཡི་དབང་གིས་བཞག་པ་དང་། ཨ་ནི་དབུ་མ་ཐལ་འགྱུར་བས་བཞག་པ་དེའི་ཚེ་ན། དེ་ནི་ཆོས་རྣམས་རྟོག་པས་ཕར་བཏགས་པ། རྣམ་རྟོག་གིས་བཞག་པ་ཡིན་ཙང་དེ་རེད་མ་གཏོགས་པའི་ཡུལ་ཁོ་རང་གི་ངོས་ནས་རྫས་སུ་གྲུབ་མ་གྲུབ་ཙམ་དེ་ཡང་མ་རེད། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན་སྤྱིར་བཏང་ཕྱི་རོལ་གྱི་དོན་ཁས་ལེན་གྱི་ཡོད་རེད་དེ། ད་ལྟ་འདིའི་སྐབས་སུ་ང་ཚོས་བཤད་བསྡད་ཡས་ཀྱི་ཕྱི་རོལ་གྱི་དོན་དེ་དང་རྣམ་པ་ཀུན་ཏུ་འདྲ་གི་ཡོད་མ་རེད། དེ་ང་དགོངས་པ་བཞེས་དགོས་རེད། དབུ་མ་ཐལ་འགྱུར་བས་བཤད་པའི་ཕྱི་རོལ་གྱི་དོན་དེ། ཁོ་རང་ཚོ་རྟོག་པས་ཕར་བཏགས་པ་ཙམ་གྱིས་ནང་གི་ཤེས་པ་ཕྱི་རོལ་གྱི་ཡུལ་ཟེར་ནས་བཞག་སྟངས་ད་ག་རང་གི་ཐོག་ནས་ཕྱི་རོལ་གྱི་ཡུལ་ཟེར་ནས་བཞག་ཡ་ད་ག་རང་གི་ཐོག་ནས་ཕྱི་རོལ་གྱི་ཡུལ་བཞག་དགོས་རེད་མ་གཏོགས། ཨ་ནི་ད་ལྟ་འདིའི་སྐབས་སུ་བཞག་སྟངས་བཤད་བྱས་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྡུལ་ཕྲན་ཆ་མེད་ལས་བརྩམས་བྱས་རགས་པ་གྲུབ་ཡོང་མཁན་དེ་འདྲ་ཅིག་རྩ་བ་ཉིད་ནས་བཞག་གི་ཡོད་མ་རེད། ད་དེ་ཚོ་ཡང་བརྗེད་ཉན་གི་མ་རེད། དགོངས་པ་བཞེས་དགོས་རེད། སྔོན་པོ་དེ་འདོད་པའམ་མི་འདོད་པར་སྣང་བའང་ཉེར་ལེན་ལ་ལྟོས་པ་མེད་པར་སྔོན་པོ་དེའི་ངོས་ནས་འདོད་པའམ་མི་འདོད་པའི་དངོས་པོ་མ་གྲུབ་པའི་ཕྱིར་གསུངས་ཡོད་ཅེས། སྔོ་འཛིན་དེ་ནི། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་འདོད་མི་འདོད་དེ་ལྟར་མྱོང་བ་ཡིན་ཏེ། ཕྱི་རོལ་ལ་མི་ལྟོས་པར་ཉེར་ལེན་གྱི་དབང་གིས་དེ་ལྟར་སྣང་བའི་ཕྱིར་གསུངས། འོ་ན། ཁོ་བོས་ཕྱི་རོལ་གྱི་དོན་རིག་གོ་སྙམ་དུ་ཞེན་པར་བྱེད་པ་ཇི་ལྟར་ཡིན་ཞེ་ན། ད་དེ། འདོད་མི་འདོད་ཀྱི་རྣམ་པ་དེ་ནང་གི་སེམས་ཀྱི་བག་ཆགས་ལ་བརྟེན་ཅིང་ཤར་གྱི་ཡོད་རེད་དེ། ཕར་ཕྱོགས་དེ་གིས་ཚུར་དྲིས་ཡོང་དུས། ང་ཚོ་ག་དུས་ཡིན་ན། ཨ་ནི། ལྟ་བ་ཙམ་གྱིས་ཡུལ་ཁོ་རང་གི་ཕྱི་རོལ་གྱི་ངོས་ནས་གྲུབ་པ་ལྟ་བུ་སྣང་བ་སྣང་གི་འདུག་བ། དེ་ག་རེ་རེད་ཟེར་ལབ་དུས། གང་གི་ཚེ། སྔོ་སྣང་ཤེས་པ་ཡུལ་དང་བཅས་པ་ཡིན་པ་དེའི་ཚེ་སྔོ་སྣང་ཤེས་པ་ཆོས་ཅན། རང་གི་བདག་ཉིད་ཉམས་སུ་མྱོང་བའི་སྔོན་པོ་གང་ཡིན་པ་དེ་ཉིད་བློ་འཁྲུལ་བས་ཕྱི་རོལ་གྱི་དོན་དུ་རྣམ་པར་ངེས་ཤིང་ཞེན་པའི་རྒྱུ་མཚན་ཡོད་དེ། ཤེས་པ་རང་གི་རྫས་ཀྱི་ཆ་སྔོན་པོ་དེ་ཉིད་ཞེན་ཡུལ་ལ་འཁྲུལ་བའི་ལོག་ཤེས་ཀྱིས་ཕྱི་རོལ་གྱི་དོན་དུ་བཞག་པའི་ཕྱིར། ཕྱི་རོལ་གྱི་དོན་དུ་གྲུབ་ཡོད་མ་རེད་དེ། ང་ཚོས་བློ་འཁྲུལ་བའི་སྒོ་ནས་ཕྱི་རོལ་གྱི་དོན་དུ་ཡོད་པ་ལྟ་བུ་སྣང་ཞིང་ཞེན་པ་དེ་ག་འདྲ་ཞིག་སྐྱེ་གི་ཡོད་རེད་ཟེར་ལབ་ན། ཨ་ནི་ཤེས་པའི་གི་རྫས་ཀྱི་ཆ་གཅིག་ཡུལ་སྔོན་པོ་ལྟ་བུ་སྣང་ཡོང་དུས། གང་ཟག་རང་གི་རྒྱུད་ཀྱི་ཁ་སང་ཞུས་པ་ནང་བཞིན་རེད། ད་འདི་ཁ་སང་ཞུས་པ་ནང་བཞིན་བྱས་ན་ཡག་ག་རེད། གང་ཟག་རང་གི་རྒྱུད་ཀྱི་ཆོས་བདག་གི་བག་ཆགས་ལ་བརྟེན་བྱས་ཡུལ་ཕྱི་རོལ་ལྟ་བུ་སྣང་ཞིང་ཞེན་པ་དེ་འབྱུང་གི་རེད། སྔོ་འཛིན་མངོན་སུམ་གྱི་ཕྱི་རོལ་གྱི་དོན་རིག་པ་མ་ཡིན་གྱི་བློ་འཁྲུལ་བས་དེ་ལྟར་ཞེན་ཞེས་པའོ། ཤེས་པ་རང་གི་རྫས་དེ་ཉིད་འདོད་པའམ་མི་འདོད་པར་ངེས་པ་མི་འདོད་པར་སྣང་བ་དེས་ཀྱང་། རང་གི་བདག་ཉིད་དུ་གྱུར་པའི་ཡུལ་གྱི་དོན་སྔོན་པོ་རིག་པ་འབྲས་བུར་འགྱུར་བ་ཡིན་ཏེ། འདི་འབྲས་བུར་འགྱུར་བ། ཤེས་པ་རང་གི་རྫས་དེ་ཉིད་འདོད་པའམ་མི་འདོད་པར་སྣང་བ་དེས་ཀྱང་། རང་གི་བདག་ཉིད་དུ་གྱུར་པའི་ཡུལ་གྱི་དོན་སྔོན་པོ་རིག་པ། འབྲས་བུར་འགྱུར་བ་མ་ཡིན་ཏེ། འབྲས་བུར་འགྱུར་བ་མིན་ཏེ་ཟེར་དགོས་རེད། ཡིན་ཏེ་རེད་དམ་མིན་ཏེ་རེད། འབྲས་བུར་འགྱུར་བ་མིན་ཏེ་ཟེར། རྩ་བ་ཤེས་ན་འདོད་པའམ་མི་འདོད་པ་དེ་ཅི་ན། འདོད་པའམ་མི་འདོད་པ། མི་འདོད་པ་དེས་ཀྱང་རེད་པས། དོན་རིག་པ་ནི། དོན་རིག་པ་ནི་འགྱུར་བ་མིན་རེད་པས། འགྱུར་བ་མིན་ཟེར་དགོས་པས་སོ་ན་རྩ་བ་ཤེས་ན། འདི་གི་ཚིག་གི་ཁོ་རང་ངོ་གདོང་བྱས་ན་ཡང་ག་རེ་རེད་ཟེར་ན། རྫས་དེ་ཉིད་འདོད་པའམ་མི་འདོད་པར་སྣང་བ་དེའི་དབང་གིས་རང་གི་བདག་ཉིད་དུ་གྱུར་པའི་ཡུལ་གྱི་སྔོན་པོ་རིག་པ་འབྲས་བུར་འགྱུར་བ་མ་རེད། ཟེར་ན་མིན་ཟེར་ན་ཡག་པས་སོ་འདྲ་ཞིག་འདུག་ད་རྣམ་པ་ཚོས་གཟིགས་དང་། གལ་ཏེ་སྔོ་འཛིན་དེ་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་འདོད་པའི་རྣམ་པ་དང་མི་འདོད་པའི་རྣམ་པ་གཞན་དུ་མྱོང་བར་འགྱུར་གྱི། དེ་ལས་རྫས་གཞན་གྱིས་སྔོན་པོ་འདོད་མི་འདོད་དུ་མ་མྱོང་བའི་ཕྱིར་རོ་ཟེར། ད་རྟགས་བཀོད་དུས་ཡང་མ་མྱོང་བའི་ཕྱིར་རོ་ཟེར་རྟགས་བཀོད་ཡོད། ད་དོན་དག་རྡོག་རྡོག་ག་རེ་བཤད་ཀྱི་འདུག་ཟེར་ལབ་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་ཚུལ་དེ། ནང་གི་ཆོས་བདག་གི་བག་ཆགས་སད་པའི་སྟོབས་དང་། མིག་གི་ཤེས་པ་ལ་སོགས་པ། ཨ་ནི་སྔོ་འཛིན་མིག་ཤེས་ལ་སོགས་པ་ཁོ་རང་གི་རྫས་གཅིག་སྔོན་པོའི་ཆར་སྣང་ཡོང་དུས། ཨ་ནི་ཐ་མལ་པའི་སོ་སོ་སྐྱེ་བོ་རྣམས་དང་མིག་ཤེས་དེ་འཁྲུལ་པའི་དབང་གིས། ཨ་ནི་མིག་ཤེས་ཁོ་རང་ལས་གཞན་དུ་ཡོད་པ་ལྟ་བུའི་ཕྱི་རོལ་དུ་སྣང་ཚུལ་དེ་འབྱུང་བ་རེད་མ་གཏོགས། དོན་རང་གི་ངོས་ནས་བཤད་ན་ཨ་ནི་ནང་གི་བག་ཆགས་སད་སྟོབས་ཀྱིས་ཤེས་པའི་རྫས་གཅིག་གི་རྣམ་པ་གྲུབ་ཀྱི་རེད། འདུག་བྱས། ད་ང་ཚོ་འདུག་བྱས་ན་བསམ་བློ་བཏང་ན། སྔོ་འཛིན་རྗེས་དཔག་དེ་སྔོན་པོ་དང་རྫས་གཅིག་ཡིན་ཟེར་གི་རེད་མིན་ཟེར་གི་རེད། དེ་འདྲའི་བསམ་བློ་དང་ག་འདྲས་བཏང་གི་ཡོད། སྔོ་འཛིན་རྗེས་དཔག་དེ་སྔོན་པོ་དང་རྫས་གཅིག་ཡིན་ཟེར་གི་རེད་ཟེར་གི་མ་རེད། དཔེར་ན་ང་རང་ཚོ་བློ་ཁྱད་པར་ཅན་ཟེར་བ་རེད་བ། བློ་ཁྱད་པར་ཅན། སེམས་ཅན་གྱི་ཤེས་པ་རྟོགས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཞེས་པ་ལྟ་བུ་དེ་རྫས་གཅིག་མིན་ཟེར་གི་ཡོད་རེད་བ། སེམས་ཅན་གྱི་ཤེས་པ་རྟོགས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རྫས་གཅིག་མིན་ཟེར་གི་ཡོད་རེད་བ། ད་འདིའི་སྐབས་སུ་ད་རུང་དེ་ལས་ཀྱང་དཀའ་ལས་ཁག་པ་གཅིག་ལ། སངས་རྒྱས་ཀྱི་གསུང་རབ་ཡན་ལག་12་ལྟ་བུ་དེ། ཨ་ནི། གདུལ་བྱའི་ངོ་ལ་མར་གསུངས་ཡོང་དུས། དཔེར་ན་རྒྱས་འབྲིང་བསྡུས་གསུམ་ལྟ་བུ་བཞག་ན་འགྲིག་གི་འདུག་ཆོས་ཀྱི་འཁོར་ལོའི་མདོ་ལྟ་བུ་བཞག་ན་འགྲིག་གི་འདུག་ང་ཚོས་ཡོངས་སུ་གྲགས་པའི་མདོ་ཅིག་བཞག་དགོས་ཀྱི་ཡོད་ན་ཆོས་ཀྱི་འཁོར་ལོའི་མདོ་ལྟ་བུ་བཞག་ཡོང་དུས། ཆོས་ཀྱི་འཁོར་ལོའི་མདོ་དེ་ གདུལ་བྱ་རྣམས་ལ་མར་གསུངས་ཡོང་དུས་དེ་འདྲ་བའི་གདུལ་བྱའི་གི་རྒྱུད་ཀྱི་ཆོས་ཀྱི་འཁོར་ལོའི་མདོ་ཐོས་པའི་ཉན་ཤེས་དེ་དང་ཆོས་ཀྱི་འཁོར་ལོའི་མདོ་དེ་གཉིས་རྫས་གཅིག་རེད་དམ་མ་རེད། ད་ག་ནང་བཞིན་རྒྱན་སྣང་གི་ནང་ལ་དབུ་མ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གསུང་སྟངས་ནང་བཞིན་བྱས་བྱས། ཨ་ནི། གསུང་རབ་ཡན་ལག་12་ལྟ་བུ་ནི་གདུལ་བྱའི་གཞན་སྣང་འབའ་ཞིག་ལ་འཇོག་པས། སངས་རྒྱས་ཀྱི་རྒྱུ་དང་འབྲེལ་བ་མ་རེད་གསུངས་བསྡད་ཡ་དེ་དང་། ད་ག་ནང་བཞིན་སངས་རྒྱས་ཀྱི་སྐུ། ཆོས་གསུང་པ་པོ་སྣང་བ་གཟུགས་སྐུ་གཉིས་དང་། དེའི་བསྟན་པ་སྣང་བ་གསུང་རབ་ཡན་ལག་12་ལྟ་བུ་ནི་ཆོས་སྟོན་པ་པོ་སྣང་བ་ཨ་ནི་གཟུགས་སྐུ་གཉིས་དང་། དེའི་བསྟན་པར་སྣང་བ་གསུང་རབ་ཡན་ལག་12་ལྟ་བུ་ནི་གདུལ་བྱའི་གཞན་སྣང་འབའ་ཞིག་ལ་འཇོག་དགོས་ཀྱི་རེད་གསུངས་བསྡད་ཡ་གི། དེའི་གི་སྐུ་དེ་དང་དེའི་གི་གསུང་དེ་ཚོ། ཨ་ནི་གདུལ་བྱའི་ཤེས་པའི་བག་ཆགས་སད་སྟོབས་ཀྱིས་གྲུབ་པའི་གདུལ་བྱའི་ཤེས་པ་དང་བདག་ཉིད་གཅིག་ཏུ་གྱུར་པ་རེད་དམ་མ་རེད། མ་ཡིན་ན་དེ་སུའི་ཤེས་པ་དང་བདག་ཉིད་གཅིག་རེད། སུའི་ཤེས་པའི་རྫས་སུ་གྲུབ་པ་རེད། འདུག་སེ་བྱས་ནས་བསམ་བློ་བཏང་དགོས་ཡ། གནད་དོན་ཁག་ཅིག་འདུག་རེད་པ། ད་ག་ནང་བཞིན་གྱི་སྐབས་འགའ་ཞིག་ལ་ང་ཚོ་འདི་ཕྱི་རོལ་དོན་དུ་མ་གྲུབ་པར་སྒྲུབ་ཡོང་དུས་ག་རེ་དྲང་ངེས་ཀྱི་སྐབས་ལ་ཕྱི་རོལ་དོན་དུ་མ་གྲུབ་པར་སྒྲུབ་བྱེད་ཀྱི་རིགས་པ་བཞི་གསུངས་པ་རེད་པས། རེད་པ། དྲང་ངེས་ཀྱི་སྐབས་ལ་སྡོམ་ཚིག་བརྒྱབ་ནས། ཨ་ནི་རྨི་ལམ་དང་གཟུགས་བརྙན་ལ་སོགས་པའི་རིགས་པ་དང་། རེད་པ། ག་རེ་ཟ། ཉི་ཤུ་པ་རྡུལ་ཆ་མེད་འགོག་པའི་རིགས་པ། གཟུང་འཛིན་གྱི་ཆོས་ཀྱི་གྲགས་པའི་གཟུང་འཛིན་གྱི་མཚན་ཉིད་གཅིག་ལ་འདྲ་བ་འགོག་པའི་རིགས་པ་ཁ་སང་དེ་རེད། འདི་ཚད་འབྲས་གཉིས་པའི་སྐབས་ལ་བཤད་ཡ་དེ་རེད་ད། ད་ང་ཚོ་བས་ཁྱེད་རྣམ་པ་ཚོ་ཡང་རྗེས་མ་དྲང་ངེས་མར་གསུངས་ཡོང་དུས་གོང་ལ་འདྲ་གི་མ་རེད། དངོས་གནས་ཡིན་ད། ཕ་གིར་འགྲོ་ཚར་བ། ཨ་ནི་ཆོས་ཀྱི་གྲགས་པའི་ཚེ་གཅིག་གཟུང་འཛིན་གྱི་མཚན་ཉིད་གཅིག་ལ་འདྲ་བ་འགོག་པའི་རིགས་པ་དེ་ཚད་འབྲས་གཉིས་པའི་སྐབས་ལ་ཡོད་རེད་ཟེར་དེའི་ཚིག་དེ་གཅིག་པོ་དེ་ལ་ཡང་རིན་ཐང་ཅིག་ཡོད་རེད། ཁོ་རང་གོ་གི་འདུག་དངོས་གནས་ཡིན་ད། དེ་འདྲ་གི་མ་རེད། ང་རང་ཚོ་ཉི་མ་ལྷ་ས་ལ་རྩ་བ་ནས་ནི་འགྲོ་མ་མྱོང་མཁན་གྱི་མི་གཅིག་ལ་ཉི་མ་ལྷ་ས་གི་འགྲེལ་བཤད་དཔེ་ཆ་ལ་བལྟས་འགྲེལ་བཤད་རྒྱབ་ག་ཚད་མི་དགོས་ག་ཚད་བྱས་ན། ད་ཁོས་བཤད་ཁ་ད་བྱེད་ཀྱི་ཡོད་རེད། ད་རྗེས་ནས་བཟུང་སྟེ་ད་དཔེ་ཆ་ལ་བལྟས་བྱས་ད་དཔེ་ལྷ་ས་ཟེར་ཡ་དེ་ཞེ་པོ་ཅིག་ཡོད་རེད། ཅིག་ཅིག་ཡོད་རེད་ཟེར་བཤད་ཀྱི་ཡོད་རེད་དེ། ཁོ་ད་དུང་ཆ་རྒྱུས་མེད་མཁན་ཆགས་བསྡད་ཡོད་རེད། ཁོ་རང་ཉི་མ་ལྷ་ས་ལ་ཅིག་འགྲོ་ཚར་དུས་གོང་ལ་དེ་ཁོ་འདྲ་གི་ཡོད་མ་རེད། ད་ཁོ་སྐད་ཆ་བཤད་ཡོང་དུས་གོང་ལ་ཕར་གནད་ལ་འཁེལ་ལུགས་འདྲ་པོ་དང་ཕར་མ་གདན་ལ་བབས་ལུགས་འདྲ་པོ་ཁྱོན་ནས་འདྲ་གི་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་ཡང་། དེ་ནས་དེའི་འོག་ལ་ག་རེ་རེད། ཕྱོགས་གླང་གི་རྡུལ་འདུས་པ་དང་ཕྲ་རགས་གཟུང་དོན་ཡིན་པ་འགོག་པའི་རིགས་པ། དེ་ནས། ཐལ་རྡུལ་དང་རྨི་ལམ་དང་གཟུགས་བརྙན་གྱི་རིགས་པ་དེ་འོག་མཇུག་མཐའ་དེ། ཉི་ཤུ་པ་རྡུལ་ཆ་མེད་རེད་པ། ཆོས་ཀྱི་གྲགས་པའི་གཟུང་འཛིན་མཚན་ཉིད་གཅིག་ལ་འདྲ་བ་འགོག་པའི་རིགས་པ་རེད་པ། ཕྱོགས་གླང་གི་རྡུལ་འདུས་པ་དང་བསགས་པ་རགས་པ་འགོག་པའི་ཕྲ་རགས་གཟུང་དོན་ཡིན་པ་འགོག་པའི་རིགས་པ་རེད་པ། འོ་ཏག་ཏག་རེད་པ། དེ་བཞི་པོ་རེད། དུ་སོང་ཡོང་དུས། དེའི་སྐབས་སུ་འབྲེལ་ཡོད་པ་ཅིག་ད་ད་ལྟ། གཟུང་འཛིན་གྱི་མཚན་ཉིད་གཅིག་ལ་འདྲ་བ་འགོག་པའི་རིགས་པའི་གི་མཇུག་གི་ཕྱི་རོལ་དོན་འགོག་གི་རིགས་པ། ད་ལྟ་ལྷན་ཅིག་དམིགས་ངེས་ཀྱི་རྟགས། དེ་གཉིས་འབྲེལ་བ་ག་ཚད་འདུག་ཅིག་གཟིགས་དགོས་ཀྱི་འདུག་དེ་ནས་ད་དེ་འདྲ་ཞིག་རེད། དེ་འདྲ་བྱེད་དུས་གོང་ལ་རྣམ་པ་ཚོ་དགོངས་པ་ག་ལེ་བཞེས་དང་རེད་པ། སྐབས་འགའ་ཞིག་ལ། སྔས་མ་ཅིག་ལ་ང་ཚོའི་འཛིན་གྲྭ་གཅིག་པ་ཅིག་གིས། ཁོས་ཆོས་ཅན་དེ་འདྲ་བཙུགས་ནས་རྟགས་གསལ་བཏང་གི་ཡོད་རེད། དེ་ཕལ་ཆེར་ཀུན་གཞི་དང་རྫས་གཅིག་ཡིན་ཟེར་ཆོག་གི་བཟོ་འདྲ་ཅིག་འདུག་དཔེར་ན། སེམས་ཙམ་པའི་ལུགས་ལ། འགོག་པ་ལ་སྙོམས་པར་ཞུགས་པའི་དགྲ་བཅོམ་པ་འདུག་འགོག་པ་ལ་སྙོམས་པར་ཞུགས་པའི་དགྲ་བཅོམ་པ་དེའི་རྒྱུད་ལ། ཨ་ནི་ཀུན་གཞི་ཡོད་རེད་ཡོད་མ་རེད། ཉོན་ཡིད་ཡོད་མ་རེད་པ། ཀུན་གཞི་ཡོད་མ་རེད་པ། རེད་པ་ཡ། ཉོན་ཡིད་མེད་ན་ཀུན་གཞི་མེད་པའི་ཁྱབ་པ་ཡོད་རེད་པ་ད། སྐབས་འགའ་ཞིག་ལ་ད་ཡིག་ཆ་གསུང་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་འདུག་སྟེ། གང་ཚ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀུན་གཞི་རྒྱ་ཆེར་འགྲེལ་གྱི་ནང་ལོགས་ལ། ཉོན་ཡིད་མེད་ན་ཀུན་གཞི་མེད་པ་བཞག་གི་ཡོད་རེད། ཉོན་ཡིད་མེད་པ་ཆགས་ཚར་དུས་ཀུན་གཞི་དེ་ལ་རྣམ་སྨིན་རྣམ་ཤེས་ཟེར་གྱི་ཡོད་རེད་པ། ད་དེ་འདྲའི་གི་དགྲ་བཅོམ་པ་དེས་འགོག་པ་ལ་སྙོམས་པར་ཞུགས་ཡོང་དུས་ཁོའི་རྒྱུད་ལ་ཚད་མ་ཁྱོན་ནས་མི་འདུག་ཡ་ཡིན་ད། ག་རེ་ལབ་དགོས་རེད་ཁྱེད་རྣམ་པས། ཚད་མ་མེད་རེད་པ། ཚད་མ་ཡོད་ན་ཡིད་ཤེས་ཡོད་དགོས། དགོས་ད་དགོས། ཉོན་ཡིད་དང་ཀུན་གཞི་གང་ལ་ཡང་ཚད་མ་ཡོད་མ་རེད། རྣམ་པར་རིག་པ་མི་རིག་པ་རེད། ཡ། ཚད་མ་མེད་པ་ཡིན་ཙང་། དེ་འདྲ་བའི་གང་ཟག་དེའི་རྒྱུད་ཀྱི་གཟུགས་ཕུང་དེ་ཆོས་ཅན། གཟུགས་ཕུང་རེད་ད། ཁོ་རང་གི་རྒྱུད་ཀྱི་གཟུགས་ཕུང་དེ། ཁོ་རང་རང་འཛིན་ཚད་མ་དང་རྫས་གཅིག་ཨེ་རེད་ཟེར་ལབ་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་དུ་ཡོད་པ་སོང་ཙང་ཁོའི་རྒྱུད་ཀྱི་གཟུགས་ཕུང་དེ་ཡང་རང་གཟུགས་འཛིན་ཚད་མ་དང་རྫས་གཞན་གྱིས་སྟོང་དུ་ཡོད་རེད། རང་འཛིན་ཚད་མ་དང་རྫས་གཅིག་རེད། དེ་རང་འཛིན་ཚད་མ་དེ་སུའི་རྒྱུད་ལ་ཡོད་རེད་ད། སྔ་མ་གི་དེ་རྒྱུད་ལ་ཡོད་ཀྱི་མ་རེད། སྔ་མ་གི་གང་ཟག་གི་རྒྱུད་ལ་ཡོད་པའི་ཚད་མ་དེ་དང་ཁོ་རང་གཉིས་རྒྱུ་འབྲས་རེད་པ། རྒྱུ་འབྲས་ཡིན་ན་རྫས་ཐ་དད་ཡིན་པས་ཁྱབ་ཀྱི་རེད་པ། རེད་པ་ཡ། དེ་འདྲ་ཞིག་ནི་རྟགས་གསལ་བཏང་གི་ཡོད་རེད། ཨ་ནི་ཁོ་རང་འཛིན་ཚད་མ་དང་རྫས་གཅིག་ཏུ་བཞག་ཐུབ་ཀྱི་མི་འདུག་ཟེར། ག་རེ་ཟེར་ན་ གལ་སྲིད་ཡོད་ན་ཁོ་རང་རྒྱུད་ཀྱིས་བསྡུས་པའི་གང་ཟག་དེའི་རྒྱུད་ལ་ཡོད་ན་མ་གཏོགས་ཐབས་ཤེས་ཁྱོན་ནས་མི་འདུག་གང་ཟག་གཞན་གཅིག་གི་རྒྱུད་ལ་བཞག་ན་འགྲིག་གི་མི་འདུག་ད་འདུག་བྱས་ནས་མར་དཀྱུས་ལ་བབས་ཡོང་ན། ཨ་ནི་ཁོ་རང་འཛིན་པའི་ཚད་མ་ཆོས་ཅན། ངོས་འཛིན་བྱེད་ཡ་ཡོད་མ་རེད་ད་ལབ་ཡ་འདུག་ད་དེ་འདྲའི་ལབ་བསྡད་ན་འདུག་གོ་དེ་འདྲའི་འདྲ་ཞིག་རེད་བ། དཀྱུས་ལ་བབས་ཡ་མེད་ན་ད་དེ་འདྲའི་འདྲ་ཞིག་རེད་བ། འོ་འདུག་ཟེར་གི་ཡོད་རེད། དོགས་པ་ཆེ་ན། དེ་འདྲ་གི་དེ། སེམས་ཙམ་པའི་གི་སྐོར་འདི་ལ་ཏོག་ཙམ་གོ་དེ་འདྲ་བྱེད་དགོས་ཡ་འདུག་བྱས་ཙང་རྣམ་པ་ཚོས་རྗེས་མ་ག་ལེ་ཞིག་ནས་དངོས་གནས་གཟབ་གཟབ་གནང་ན་ཕན་ཐོགས་ཆེན་པོ་ཡོད་ས་རེད། འདི་འདྲའི་གི་ཆེད་ལས་གི་ཁོ་རང་དགོས་ཡ་ད་དངོས་གནས་དྲང་གནས་གྲྭ་པ་སྟོང་ཕྲག་འདི་འདྲའི་གི་འཛོམས་བྱས་དེ་བྱེད་དུས་ང་རང་ཚོ་ཆེས་སྡུག་ཤོས་དེ་གཅིག་ན་མཐུན་རྐྱེན་གི་ཆ་རྐྱེན་འཛོམས་གི་མི་འདུག་གཉིས་ན་མི་གི་ད་ཁོ་རང་ཀླད་པ་ལ་ཡ་ག་རེ་ཟེར་དགོས་རེད། ད་ཁས་ལེན་བྱེད་ཐུབ་གི་ཡོད་མ་རེད། དཔེ་གཅིག་ག་རེ་ཟེར་དགོས་རེད། གསར་པ་གསར་བཟོ་གི་རིགས་གང་ཡོད་པ་དེ་ལ་མི་གི་ཀླད་པ་ཁས་ལེན་བྱེད་ཐུབ་གི་ཡོད་མ་རེད། གསུམ་ན་ཨ་ནི་འཆར་གཞི་བཀོད་སྒྲིག་སྒྲིག་ཡོང་དུས་ལས་ཀ་ལས་མཁན་གི་མི་རག་གི་ཡོད་མ་རེད། དེ་འདྲ་རེད་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་པའི་བཀའ་པོད་ལྔ་གི་སྡེ་ཚན་སོ་སོ་ལ་བགོས་བྱས་ཞིབ་འཇུག་བྱེད་མཁན། རྩོམ་ཡིག་འབྲི་མཁན། དེ་ལ་ཡ་དཔེར་ན་ཆེད་ལས་ཀྱི་ཞིབ་འཇུག་བྱེད་མཁན། དེ་དག་ལ་ཡ་ཆེད་ལས་ཀྱི་ཞིབ་འཇུག་པ་དེ་ཚོ་ལ་ཡ་དངོས་གནས་ང་རང་ཚོ་ཞིབ་འཇུག་སློབ་མ་ཟེར་ཡ་གི་མིང་འདོགས་ས་ཅིག་བཟོ་ཅིག་དེ་དག་དངོས་གནས་གལ་ཆེན་པོ་རེད་ཤག་འདི་སྒང་ལ་ཐོན་ཚར་དུས་ཞིབ་འཇུག་སློབ་མ་ལོ་གསུམ་འདོན་དགོས་ན་ཞིབ་འཇུག་སློབ་མ་ལོ་གསུམ་ལ་འདོན་ཅིག་ག་རེ་གི་ཐོག་ནས་ཞིབ་འཇུག་བྱས་ན་བོད་འདི་གི་ཚ་ཅིག་རྩོམ་གྱི་དེ་དག་ཧ་ཅང་གལ་ཆེན་པོ་རེད་ཤག་དཔེར་ན་ཕར་ཕྱིན་ལྟ་བུ་གཅིག་གི་ནང་ནས་ཁོ་རང་ཚོའི་གོང་འོག་ཐམས་ཅད་ལ་གསལ་བཤད་བརྒྱབ་བྱས་གཞུང་སྔ་མ་གི་ནང་ལ་འདི་འདུག་ཟེར་ནས་མི་གཅིག་གིས་སྡེ་ཚན་གཅིག་ལ་ཡ་ཞིབ་འཇུག་བྱེད་ཡ་ཧ་ལས་པ་མ་རེད། དེ་འདྲ་གི་དྲག་པོ་མ་རེད། དཔེ་བཞག་ན་སྔས་མ་གྲྭ་ས་ལ་དེ་འདྲ་ཡོད། ང་རང་ཚོ་མི་གི་སྐབས་གསུམ་པའི་གི་མགོ་དེ་ལ་དེ་འདྲ་ཞིག་འདུག་བ། སྐབས་གསུམ་པའི་མགོ་དེ་ལ། ཁྱོད་རང་ཚོ་ཕལ་ཆེར་ད་དེ་ཚང་མས་གོ་གོ་ཡོད་རེད། ཏན་ཏན་ཏིག་ཏིག་བྱས་ནས་ཤོད་ཟེར་དུས་ད་ད་ལྟ་བཤད་རྒྱུ་ཡོད་ངེས། ང་ཚོ་དགེ་ཕྲུག་སུ་ཅང་ཕལ་ཆེར་ཡོད་མ་རེད། ག་རེ་ཟ། ཨ་ཙི་སྙིང་རྗེ་དང་། ཨོ་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར། འཁོར་བ་དང་མྱ་ངན་ལས་འདས་པ་ཡིན་པར་རིག་པར་བྱའོ་ཟེར་ཡ་དེ་གི་དོན་དག་དེ་ལ། ཨ་ནི་རྣམ་བཤད་གསེར་ཕྲེང་གི་ཅིག་གསུང་སྟངས་མ་འདྲ་བ་ཅིག་དེ་གི་རྒྱུ་མཚན་གཉིས་གོ་ལྡོག་སྟེ་སྦྱར་མི་སྦྱར་གི་ཐོག་ལ་སྐད་ཆ་བཤད་ཡ་ཞིག་འདུག་བ། ད་ང་ཚོ་ད་འདི་ཐ་སྙད་དྲན་གི་མི་འདུག་བ། བྱས་ཙང་དོན་འདྲ་བོ་ཅིག་གི་ཐོག་ལ་སྔས་མ་སྔས་མ་དེ་འདྲའི་གྲྭ་ས་ལ་དེ་འདྲའི་ཁ་ཤས་ཅིག་གིས་ཅིག་བྲིས་ཤག་ཤོག་གུ་ལྔ་ཙམ་10་ཙམ་ནས་ཕན་པོ་ཞེ་པོ་རེད། ཁོ་རང་གིས་བཤད་པ་དེ་དེ་ལྟར་དུ་ཡིན་པའི་ངེས་པ་གང་ཡང་དགོས་མ་རེད། ཡིན་ན་ཡང་རང་རང་སོ་སོ་ལ་ཕན་པོ་ཞེ་པོ་ཅིག་བྱས་ཙང་དེ་འདྲ་བྲི་དགོས་ས་རེད་བསམ་པ་དེ་འདྲ་ཡོང་གི་འདུག་ད་ང་ཚོ་པས་རོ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 ་རྐྱང་རྐྱང་བཤད་ནས་འགྲོ་བ་བྱས་དེ་ནས་ད་དེ་འདྲ་ཞིག་རེད། བློ་ཁ་མི་ཚིམ་ས་དཔེ་མང་པོ་རེད། ད་དེ་འདྲའི་གི་ཐོག་ལ་དངོས་གནས་ཡིན་ད། གཞུག་གུ་ལ་ཡ་བྱས་ཙང་སྦ་ཆེན་བལ་ཡུལ་ལ་མངགས་བཞག་པའི་བཟོ་འདྲ་ཆགས་རྒྱུ་གི་རེ་བ་ཉེན་ཁ་འདུག་རྒན་སྦ་ཆེན་ཟེར་མཁན་ཅིག་ཡོད་རེད། ད་དེ་ང་ཚོ་གྲྭ་ས་གི་དཔེ་མི་སྐད་གྲགས་ཆེན་པོ་ཅིག་རེད་ད། སྦ་ཆེན་ཕེབས་ལུགས་སྦ་ཆེན་གི་སྐད་ཆ་བཤད་སྟངས་ཚང་མ་ད་དཔེ་ཆེ་ཤོས་ཡོད་མཁན་གི་མི་རེད་ད་ཁོ། དེ་ཁོ་སྐུ་ཞབས་བྱ་དོ་རིན་པོ་ཆེ་གི་ཕྱག་མཛོད་རེད། དགེ་བཤེས་ལྷ་རམས་པ་རེད། ཁོ་རང་མི་སྣང་བ་སྐྱིད་པོ་ཞེ་པོ་རེད་ད། ཚད་ལས་བརྒལ་བའི་སྣང་བ་སྐྱིད་པོ་རེད། དེ་བལ་ཡུལ་ལ་དཔེ་ཁྲིད་དགེ་རྒན་བཏང་བཞག་པ་རེད། དེ་བལ་ཡུལ་གྱི་དགོན་པ་གཅིག་གི་ནང་ལ་སོང་ཡོད་ས་རེད། དེ་དགོན་པ་དེ་གི་དཔེ་ཆ་ཞེ་པོ་ཡོད་ཟེར་གི་ཡོད་ས་རེད། ཁོ་རང་ཚོ་ལ་བཀའ་པོད་ལྔ་ཀ་ཡོད་ཟེར་བསྡད་གི་ཡོད་ས་རེད། དེ་ཁོ་དེའི་ནང་ལ་སོང་། དཔེ་ཆ་ཁྲིད་ཅིག་ཟླ་བ་གཉིས་ཤིག་བསྡད་ཡོད་ས་རེད། ཁོ་དཔེ་ཆ་ཡག་པོ་རེད་ད། དཔེ་ཆ་ཞེ་དྲག་ཡག་པོ་རེད། དེ་ཁོ་ཡར་སླེབས་ཚེ་དེ་སྐད་ཆ་བཤད་ཡོད། འོ་ད་དཀོན་མཆོག་དེའི་ནང་ལ་ཡོད་མཁན་གྱི་སློབ་གཉེར་བ་གྲྭ་ག་དེ་ཚོ་དང་དགེ་རྒན་དེ་ཚོ་ལ་ཕར་དྲིས་བཞག་ན་ནི་མི་ཤེས་པ་གཅིག་ཀྱང་མི་འདུག་ཟེར། མདོ་སྔགས་རིག་གནས་དང་བཅས་པ་ཤེས་ཡ་རེད་ཤག་ཟེར། གནད་ལ་བབས་ནས་ཚིག་གཅིག་འགོ་བཙུགས་བཞག་དུས་གོང་ན་ནི་ཤེས་ཀྱི་ཅི་ཡང་མི་འདུག་ཟེར་དེ་ཐོན་ཡོང་རེད་ཡ། དེ་དེ་འདྲ་རེད་ནོ། ང་ཚོ་ཕར་དྲིས་བཞག་དུས་གོང་ལ་བཀའ་པོད་ལྔ་ལྟ་མྱོང་། མདོ་སྔགས་གཉིས་ལྟ་མྱོང་། ཚང་མ་མི་ཤེས་པ་གཅིག་ཀྱང་མེད་ངེས་ཀྱི་བཟོ་འདྲ། དངོས་གནས་གནད་ལ་བབས་ནས་ལྟ་བྱ་དུས་གོང་ལ་ད་རྟགས་གཅིག་སྒང་ལ་ཡ་གཟབ་གཟབ་བྱས་ནས་ཡ་ཁྱོད་ནན་ཏན་བྱས་ནས། ཡ། སྐར་མ་15་ལ་ཡ་སྐད་ཆ་ཤོད་ད་ཟེར་དུས། ད་སྡོད་ཨ་དེ་ཨ་ཐར་ལམ་གསལ་བྱེད་དེ་གཅིག་ཁ་ཤོག་ད་དེ་འདྲ་དེ་འདྲ་གཅིག་གཅིག་གཅིག་དེ་གཅིག་ཁ་ཤོག་ད་ཟེར་གཅིག་གི་མཚམས་ལ་སླེབས་འགྲོ་གི་འདུག་ང་ཚོ་དེ་འདྲ་ཞིག་རེད་བ། དེ་འདྲ་བྱེད་དུས་ང་ཚོ་གནད་ལ་བབས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་དངོས་གནས་ཡིན་ད། ད་ལྟ་གི་དུས་སྐབས་ལ་ང་ཚོ་འདྲ་བྱས་ན་ཞེ་པོ་དགའ་གི་ཡོད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི། གོ་རིམ་བྱས་ནས་མར་འདུག་ཟེར་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བཅུ་གཅིག་བཅུ་གཉིས་བཅུ་གསུམ་བཅུ་བཞི་ཡར་འགྲོ་རྒྱུ་ཡོད་པ་ཧ་ཅང་གི་དགའ་ཚོར་ཡོད་རེད། དྲང་མོ་དྲང་རྐྱང་བྱས་ནས་ང་ཚོས་བལྟས་བཞག་ན་བོད་ཁ་བ་གངས་ཅན་གྱི་ལྗོངས་ནས་ད་ལྟ་ང་ཚོ་ཁྱེད་རྣམ་པ་འདྲ་པོ་ཅིག་ཕེབས་ཤོག་ད། མི་15་20་ཅིག་ཡ། ག་རེ་གི་ཆོས་ཚོགས་ཀྱི་ཐོག་ལ་ག་རེ་གི་རྟགས་གསལ་གྱི་ཐོག་ལ་ག་རེ་གི་འགྲན་བསྡུར་གྱི་ཐོག་ལ་ཐུག་བཞག་ན་ཕལ་ཆེར་ང་ཚོས་ངོ་ཚ་གི་ཡོད་མ་རེད། འོ། གཞུང་10་ལ་མར་བབས་ཀྱི་སྐད་ཆ་བཤད་ས་ཞིག་ཐུག་བཞག་ན་ཧ་ལམ་ངོ་ཚ་གི་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་པ་རེད། དྲང་མོ་བཤད་ན་ང་ཚོ་སྐབས་སྐབས་སུ་སོང་བ་རེད། ད་དེང་སང་ང་ཚོ་ཡང་སྤང་སྤང་བྱས་ནས་བསྡད་ཀྱི་ཡོད་རེད། སྤངས་པ་ཞིག་ནི་བསྡད་ཆོག་ཡག་གི་མཚམས་ལ་སླེབས་ཚར་ད། དངོས་གནས་ཡིན་ད། མི་མང་པོ་གཅིག་གིས་ཁོ་རང་སེམས་ལ་ཤེས་ཚར་བ་རེད། ང་ཚོས་ཁོ་ཤེས་ཚར་བ་རེད། ད་དེ་རྫིག་པོ་བཟོས་ས་ཟེར་ན་འདྲ། ག་རུ་ཁ་རྒྱག་བཤད་ས་སོང་མ་སོང་གལ་མི་འདུག་སྤངས་པ་བཟོས་ནས་བཟོ་ཆོག་ཆོག་རེད་ད། ཁྱེད་རྣམ་པ་ལྟ་བུ་བྱས་ན་ཡང་གང་ལ་ཐུག་སོང་ན། ཨོ་ད་ང་སེར་བྱེས་མཐོ་རིམ་ནང་བསྟན་སློབ་གླིང་གི་སློབ་མ་ཡིན་ཟེར་འགྲོ་བསྡད་དུས་སྤངས་པ་བཟོ་ས་འདུག་བཟོ་ཆོག་གི་འདུག་ཡིན་ན་ཡང་ད་དུང་ང་ཚོ་གང་ཡོད་རེད་པས། གང་ཡོད་མ་རེད་ད། སངས་རྒྱས་ཟེར་ས་དེ་ཐག་རིང་པོ་ཞེ་པོ་ཡོད་རེད་ད། སངས་རྒྱས་ཟེར་ས་དེ་ཧ་ཅང་ཐག་རིང་པོ་ཡོད་རེད། སངས་རྒྱས་རོགས་མ་བྱས་ན་ཡང་སངས་རྒྱས་ཀྱི་རྒྱུ་འདྲ་བོ་དེ་ཁོ་རང་པ་དངོས་གནས་ཀྱི་གཞུང་ལུགས་ལ་ཡ་མཁྱེན་རྒྱ་ཡོད་པ་དང་གཞུང་ལུགས་ལ་ཁུངས་ཐུབ་པའི་གི་མཁས་པ་ཅིག་ཆགས་ཡ་ལ་ད་དུང་ཐག་རིང་པོ་འདུག་རྣམ་པ་ཚོས་ཁྱོན་ནས་ལྷག་ཉན་གི་མ་རེད། དངོས་གནས་ཡིན་ད། དེ་ནས་དེའི་བར་ལ་ཡ་ང་ཚོས་ཡི་གེ་འབྲི་ཡག་དང་དེ་འདྲའི་སྣ་ཚོགས་སྣ་མང་གི་རིག་གནས། ང་ཚོའི་དགོན་པ་ལ་ག་གེ་ཅིག་ཡོད་མ་རེད་ད། སྒྲ་ཁྲིད་ཡ་བྲིས་ཁྲིད་ཡ། ད་དེང་སང་བྲིས་ཁྲིད་ཡ་འདི་སྤུ་གུ་དེ་ཚོ་ལ་ཡོང་། ད་གཞུག་གུ་ཁྱོད་རང་ཚོ་སྤུ་གུ་དེ་ཚོས་ངོ་ཚ་པོ་བཟོས་ཡོང་གི་རེད་ད། བརྒྱ་ཆ་བརྒྱ་བཟོས་གི་རེད། ཅི་ཟེར་དེར་བཟོ་ཐག་ཆོད་བཟོས་གི་རེད། དེ་ཁྱོད་རང་ཚོ་དགེ་ཕྲུག་དེ་ཚོ་ལ་ལྟོས་དང་ཧ་གོ་གི་རེད་དེ། ག་འདྲ་ཅིག་ཁྲིད་ཡོང་གི་འདུག་བྲིས་དེ་ཚོ་ལ་དོ་སྣང་བྱས་ན་ཟླ་བ་ཁ་ཤས་ཀྱིས་འགྲིག་འགྲོ་ངེས་དེ་འདྲ་རེད། དོ་སྣང་ཡག་པོ་བྱས་ན་ཟླ་བ་ཁ་ཤས་ཀྱིས་འགྲིག་འགྲོ་ངེས་དེ་འདྲ་རེད། ཡིན་ན་ང་ཚོ་དོ་སྣང་ཁྱོན་ནས་བྱེད་ཡོང་ན་སྒྲ། རྩིས། བྲིས། འོ་ཡ། དེ་ནས་སྙན་ངག་མངོན་བརྗོད། སྡེབ་སྦྱོར། སྐར་རྩིས། གང་ང་ཚོ་དངོས་གནས་སྣ་མང་གི་རིག་གནས་ཅི་ཡང་འདི་དགོན་པ་འདི་ནང་ལ་དཀའ་ལས་ཁག་པོ་རེད་དེ་ཡོད་རེད། དེ་ཤེས་དགོས་རེད། ད་དགོན་པ་འདི་མི་དེ་ཚོས་ཤེས་དགོས་རེད། དཔེར་ན་ང་ཚོ་དཔེ་ཆ་སྐྱིད་པོ་གི་ཐོག་ནས་ཡོད་པའི་དེ་ཙམ་གྱི་གོ་དེ་འདྲ་ཅིག་ཆོད་གི་ཡོད་མ་རེད། ད་ལྟ་ང་ཚོས་གཟབ་གཟབ་ཞེ་པོ་བྱེད་དགོས་རེད། དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་རེད་ད། དེ་ཚོ་ཡང་དཀའ་ལས་ཁག་པོ་ཁག་པོ་དེ་འདྲ་མ་རེད། སྒྲ་འདྲ་པོ་བྱས་ན་ཁོ་ཟླ་བ་གསུམ་ཙམ་བཞི་ཙམ་དེ་འདྲ་ཅིག་ལ་དགེ་རྒན་ཡག་པོ་ཅིག་གིས་བསླབ་བཞག་དུས་དཔེ་དེ་གྲྭ་པ་ཁྱུ་གཅིག་སྒྲ་ཤེས་མཁན་རེད་འགྲོ་གི་ཡོད་རེད། རྩིས་སོགས་དེ་འདྲ་ཡིན་ན་ཡང་དེ་འདྲ་ཅིག་རེད། དེ་ཡིན་ན་ཡང་ད་ང་ཚོས་གཙོ་ཆེ་ཤོས་དེ་འཆར་གཞི་དང་བཀོད་སྒྲིག་སྒྲིག་སྟངས་དེ་ཁྱོན་ནས་དཀའ་ལས་ཁག་དེ་ནི་ག་རེ་ཟེར་བ་རེད། ད་མི་གི་གོམས་གཤིས་ཟེར་ཡ་དེ་ཡ་མཚན་པོ་ཞེ་པོ་ཅིག་འདུག་ང་དངོས་གནས་ད་དེང་སང་གཞི་ནས་ཧ་གོ་གི་འདུག་མི་གི་གོམས་གཤིས་ཟེར་ཡ་དེ་དངོས་གནས་ཡ་མཚན་པོ་རེད། མི་གི་གོམས་གཤིས་ཟེར་ཡ་དེ་ད་བརྗེ་མི་ཐུབ་ཡ་དེ་དཔེ་ཡ་མཚན་རེད་བསམ་པའི་བསམ་བློ་དེ་གཞི་ནས་སྐྱེ་གི་འདུག་ང་ཚོ་དཔེ་ཆ་བཞག་ན་མགོ་ལ། དཔེ་དངོས་གནས་དྲང་གནས་དཔེ་ར་གོག་གི་བཟོ་འདྲ་བོ། ད་བྱི་རིལ་གི་བཟོ་འདྲ་བོ། འགྱིག་གི་བཟོ་འདྲ་བོ། ལུང་པ་གང་བཏགས་ནས་འགྲོ་བསྡད་མཁན་དེ་ཚོས། གྲོང་ཁྱེར་གི་ནང་ལ་སླེབས་ན་གྲོང་ཚོ་གི་ནང་ལ་སླེབས་ན་ཁོང་ཚོ་དཀའ་ལས་ཁྱོན་ནས་ཁག་གི་མི་འདུག་ང་ཚོ་འདྲ་གཅིག་གི་མགོ་ལ་དེ་འདྲ་གཅིག་བཀབ་དགོས་པ་ཞིག་ད་ཆུ་ཚོད་གཅིག་རོགས་གི་ཡོད་མ་རེད་ད། ཡིན་ན་ཁོང་ཚོས་རོགས་གི་ཡོད་རེད། ངས་དེ་འདྲའི་གི་མི་དེ་བུ་མོ་དེ་འདྲའི་དང་དེ་ནས་མ་གི་ད་ལྟ་ང་རང་ཚོ་དཔེ་བཞག་ན་བོད་རིགས། དེ་ནས་ཕར་སོང་ན་ཡིག་རིགས། དེ་ནས་ཕར་སོང་ན་ད་ལྟ་ཡིག་གཟུགས་ཟེར་ཡ་ཅིག་འདུག་ཡིག་རིགས་ཟེར་ཡ་ཅིག་འདུག་དེ་ནས་ཕར་སོང་ན་དེ་ནས་ཐུ། དེ་འདྲའི་གི་ཐུ་རིགས། དེ་ཚོ་ལ་ལྟ་ཡོང་དུས་དངོས་གནས་ཡ་མཚན་ཡོང་གི་འདུག་གོས་ལོག་དེ་ལ་ལྟ་ཡ་མཚན་པོ་གི་དེ་འདྲ་གི་མགོ་ལ་དཔེ་འདི་འདྲའི་འདྲ་པོ་ཅིག་འཁྱེར་ནས་ད་ཕ་གིར་ཁྱོན་ནས་དེ་གནམ་གྲུ་ནང་འགྲོ་ན་གོས་དེ་དཔེ་དེ་འདྲ་བྱས་ནས་འགྲོ་ཐུབ་གི་འདུག་ཁྱེད་ཚོ་དེ་ཤོང་མ་ཤོང་བྱས་ནས་འགྲོ་དུས་མི་དེ་ལ་དཀའ་ལས་ཁག་གི་མི་འདུག་བསམ་དུས་དེ་གོམས་གཤིས་རེད་ཤག་དེ་གོམས་གཤིས་དེ་ཐོག་ནས་ང་ཚོ་ཤེས་དགོས་ཡ་ཅིག་ཁྱོད་རང་ཚང་མས་མཐོང་ཡོད་རེད། ང་ཚོ་སྐུ་ཞབས་མ་གི་ག་ས། དེ་ག་ས་རིན་པོ་ཆེ་ཁོང་ཚོ་སྐུ་ཞབས་ལྷ་སྲིན་གི་དེ་ག་ས་ཡུམ་ཡོད་ས་དེ། ལང་གྲགས་རིན་པོ་ཆེ། ད་ལང་གྲགས་རིན་པོ་ཆེ་ལ་བལྟས་ན་དེ་ང་ཧ་སང་གི་དེ་ད་དངོས་གནས་ཡིན་ད། དགུང་ལོ་80་ལ་ཕེབས་ཡོད་རེད། དེ་འདྲའི་གི་བླ་མ་དཔེ་མཛད་རྗེས་ཡོད་མཁན་ཅིག་རེད། སྔས་མ་པཎ་ཆེན་རིན་པོ་ཆེ་དེ་ཚོ་ཞེ་པོ་གི་བླ་མ་ཡག་པོ་བརྩི་གི་འདུག་དེ་འདྲ་ཅིག་རེད་ད། དུས་ད་ལྟ་ཡིན་ན་ཡང་ཆ་ལུགས་ཡོངས་སུ་རྫོགས་པ། ང་ཚོའི་བཙུན་མོ་ཚོའི་ཆ་ལུགས་ཡོངས་སུ་རྫོགས་པ་རེད། དངོས་གནས་ཡ་མཚན་པོ་རེད། རིན་པོ་ཆེ་ཁོ་རང་ལ་དྲིས་དུས་ང་འདི་འདྲ་མ་བྱས་ན་སྐྱིད་པོ་མི་འདུག་ཟེར་དེ་འདྲ་གསུང་གི་འདུག་ད་དེ་དཔེ་ད་མིའི་གོམས་གཤིས་ཟེར་ཡ་དེ་འོ་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་མཐོང་ཡོང་དུས་ང་རང་ཚོ་དགོན་པ་གི་ཅིག་རྒན་པ་རེད། དགོན་པའི་གི་ཅིག་དངོས་གནས་འདི་འདྲ་གནའ་སྔ་མོ་གི་བླ་རྒན་རེད། དེ་ཚོའི་གི་གཤིས་ཀ་ལ་གོམས་གཤིས་ལ་ཡ་བསྒྱུར་བཅོས་བཏང་མི་ཐུབ་པ་དང་བསྒྱུར་བཅོས་ཞེ་པོ་ཅིག་མཁྲེགས་པོ་ཡོད་དེ་ཡ་དེ་ལ་དེ་གཞི་ནས་ང་རང་ཚོའི་དགོངས་ཡངས་འདྲ་བོ་ཟེར་ན་མི་འདུག་ན་ཁག་མི་འདུག་བསམ་པའི་བསམ་བློ་དེ་གཞི་ནས་སྐྱེ་གི་འདུག་ཁག་མི་འདུག་ད་དངོས་གནས་ཁག་མི་འདུག་དེ་འདྲ་རེད་མ་རེད། དེ་ཁྱེད་རང་ཚོ་ལྟོས་དང་། ང་ཚོ་དེ་འདྲ་མཐོང་རྒྱུ་ཡོད་རེད་ཡ། འཇིག་རྟེན་གྱི་གནས་སྟངས་དེ་འདྲ་རེད། ད་དེ་ཚོ་གཟིགས་དང་དེ་ནི་གཞི་ནས་ཆོས་ཟེར་ཡ་གི་གནས་ལུགས་དེ་དང་མི་ཟེར་ཡ་གི་སེམས་ཁམས་ཀྱི་འགྲོ་སྟངས་དེ་དེ་ནི་ཡ་མཚན་པོ་ཅིག་རེད་རེད་བ། ཡིན་ན་ང་ཚོ་ག་ལེ་ག་ལེ་བསམ་བློ་བཏང་བྱས་དངོས་གནས་དྲང་གནས་ཁྱེད་རྣམ་པ་ཚོ་གཙོ་ཆེ་ཤོས་ཀྱི་སེར་ཤུལ་དགོན་པ་གི་སྤྱི་གི་བླ་མ་ལས་སྣེ་སྤྱི་གི་འདི་ནི་ཁོ་རང་འགན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འདིའི་ཐོག་ནས་དངོས་གནས་དྲང་གནས་མ་འོངས་པ་ལ་བཅུ་ཕྲག་རིག་པའི་གཞུང་གི་ཨ་ནི་མཛོད་ལྟ་བུ། ས་ཆ་དེའི་ནང་ལ་སོང་ན་ད་སྒྲ་ཡོད་རེད། བྲིས་ཡོད་རེད། སྙན་ངག་ཡོད་རེད། མངོན་བརྗོད་ཡོད་རེད། དཔེ་ཆ་ཡོད་རེད། ཕར་ཕྱིན་ཡོད་རེད། དབུ་མ་ཡོད་རེད། འདུལ་བ་ཡོད་རེད། མཛོད་ཡོད་རེད་ཟེར་ཡ་ཅིག་སྒང་ལ་སླེབས་སོང་ན། ང་ཚོའི་བསམ་བློ་བཏང་ན་བླ་མའི་གི་མཛད་འཕྲིན་དེ་ཆེད་ལས་ཆེ་བ་ཅིག་མི་འདུག་དགོན་པ་གི་བྱས་རྗེས་དེ་ཆེད་ལས་ཆེ་བ་ཅིག་མི་འདུག་ད་དེ་མ་ཡིན་པ་ང་རང་ཚོ་ད་གང་ལྟར་ཆོས་སྐད་འདོན་མཁན་གཅིག་པོ་གཅིག་གི་ཐོག་ནས་བསམ་བློ་བཏང་ན་ད་དེ་འདྲ་རིན་ཐང་ཟེར་མཁན་མ་རེད། རེད་རེད། མི་མང་དགའ་པོ་བྱེད་ཀྱི་འདུག་ཆུ་གི་འདུག་ཞེ་པོ་དགའ་པོ་བྱེད་ཀྱི་འདུག་ཆུ་གི་འདུག་དེ་ཁག་ཡོད་མ་རེད། ཁོང་ཚོ་སྙིང་རྗེ་ཉི་མ་དེ་ཉིན་མོ་དེ་ལ་དཔེ་དཀའ་ངལ་ཆེ་ཤོས་དེ་སྒང་ལ་སླེབས་བྱས་སོ་སོ་ལ་ཡ་སྐྱབས་མེད་རེ་མེད་འདྲ་པོ་ཅིག་སྒང་སླེབས་དུས་དགེ་འདུན་འདུས་པ་རྒྱ་མཚོ་འདུས་བཞག་དུས་ཁོང་ལ་སོ་སོའི་དད་པ་དམ་ཚིག་ཅིག་གི་ཐོག་ནས་དགའ་པོ་བྱེད་ཀྱི་ཡོད་རེད་མ་གཏོགས། དེ་ང་རང་ཚོ་བོད་མི་རིགས་ཀྱི་མ་འོངས་པའི་རྒྱུན་གྱི་ནང་ལོགས་ལ་ད་ལྟ་ཞེ་པོ་ཅིག་ང་ཚོས་ད་རིན་ཐང་ཆེན་པོ་ཅིག་བརྩི་གི་ཡོད་མ་རེད། ད་དྲང་མོ་ཡིན་ན་མི་འདུག་ལྷག་པར་དུ་ད་ང་ཚོ་འདི་རང་དགར་གྱི་དཔེ་ཆ་སློབ་གཉེར་དང་དེ་ནས་དངོས་གནས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཕན་ཐོགས་ཞེ་དྲག་གང་ཡང་མེད་པ་ཡིན་ན། འདི་འདྲའི་མང་པོ་ཅིག་བསྡད་པའི་དགོས་པ་ཟེར་གང་ཡང་མེད་པའི་བཟོ་འདྲ་པོ་རེད་པ། ཁྱེད་རྣམ་པ་ཚོས་ལོ་རྒྱུས་ཕལ་ཆེར་གསན་མྱོང་གི་རེད། ཆིང་ཁྲང་གི་སྐབས་ལ་རྒྱ་ནག་གི་ལོ་རྒྱུས་ཅིག་གི་ནང་ལ་ག་འདྲ་བྲིས་ཡོད་རེད་ཟེར་ན། བོད་ལ་མི་གྲངས་བྱེ་བ་ལྔ། བྱེ་བ་ལྔ། འབྲོག་སྐད་རྒྱག་ན་བྱེ་བ་ལྔ། བ་ཡ་བཏགས་བྱ་འགྲེང་བུ་བྱེ། བྱེ་བ་ལྔ། བྱེ་བ་ལྔ་ཟེར་དུས་ག་ཚོད་རེད་ཧ་གོ་གི་ཡོད་པས། ས་ཡ་50་ཐམ་པ་རེད་ད། ད་ལྟ་འདྲ་པོ་ཅིག་ལ་ང་ཚོ་ལ་ས་ཡ་50་ཐམ་པ་ཡོད་ན་ས་ཟིན་གི་རེད་ད། ཆིང་ཁྲང་གི་སྐབས་ལ་ལོ་300 400་གི་སྔོན་ལ་དེ་ལོ་རྒྱུས་དེ་ཁ་སང་ང་ཚོས་རྗེས་ནས་རྒྱ་ཡིག་གི་ནང་ལ་ལྟ་ལྟོས་ཤོག་ཟེར་ནས་ལྟ་ཡོང་དུས་གོང་ལ་དེ་འདྲའི་གི་དཔེ་ཁོ་རང་ཚོ་ཟེར་ན་专家ཟེར་གི་འདུག་མཁས་པ་དེ་འདྲའི་འདུག་ཟེར་གི་འདུག་འབྲོམ་སྟོན་པའི་གི་སྐབས་ལ་ད་ལོ་1000་ཟིན་མ་ཟིན་དེ་འདྲ་ཞིག་རེད་པ། མི་རྩིས་རྒྱབ་དུས་གོང་ལ་བླ་མ་ཐམས་ཅད་མཁྱེན་པའི་གསུང་དེ་དབུས་གཙང་གི་ཁུལ་ལ་རེད། དབུས་གཙང་ཁུལ་གཅིག་པོ་དེ་ལ་ས་ཡ་10། དེ་ཡིན་ས་རེད་པ། དབུས་གཙང་ཁུལ་ས་དེ་དུས་གོང་ཞིག་ན་ཉུང་རྒྱུ་རེད། ད་རུང་སྨད་ལ་མང་རྒྱུ་རེད། དེ་འདྲ་བྱས་ཡོང་དུས་ད་ད་ལྟ་གི་དུས་ཚོད་ལ་ཡ་ས་ཡ་6་ལང་གི་ཡོད་མ་རེད། ཡོད་མ་རེད། ས་ཡ་6་ཞེས་བརྩི་དགོས་ན་མོན་པ་དང་འབྲུག་པ་དང་བོད་ཀྱི་འབྲས་ལྗོངས་པ་དང་དེ་ཚོ་གང་ག་བརྩི་དགོས་རེད། དེ་འདྲ་བྱས་དུས་མི་གྲངས་ཇེ་ཉུང་ལ་སོང་ཡ་དེ་ང་རང་ཚོ་གྲྭ་པ་ཨ་ནེ་ལ་འབྲེལ་བ་ཞེ་པོ་ཡོད་རེད། དེ་ཁུར་མ་རེད་ཁྱོན་ནས་ཟེར་ཡ་ཡོད་མ་རེད། མའོ་ཙེ་ཏུང་སྐད་ཆ་དེ་འབྲེལ་བ་ཞེ་པོ་ཡོད་རེད། དེ་ནས་དེའི་ཐོག་ལ་ཡ་ཁོང་ཚོས་གཅིག་ལབ་ཀྱི་ཡོད་རེད། ད་ལྟ་རྒྱ་གི་ལབ་ཀྱི་ཡོད་རེད་ད། མི་ཚང་གཅིག་གི་ནང་ནས་མི་དྲག་ཤོས་དེ་སྤུ་གུ་རྒྱུ་དག་ཡག་ཤོས་དེ་གྲྭ་པ་བཟོ་ཚར་དུས་དེ་རྒྱུད་པ་དེ་མེད་འགྲོ་གི་རེད་ཟེར། དེ་བྱེད་དུས་བོད་ནས་ཡ་མི་བཟང་ཤོས་ཀྱི་རྒྱུད་པ་སྐྱེས་ཚར་རེད་ཟེར། མི་བཟང་ཤོས་ཀྱི་རྒྱུད་པ་སྐྱེས་འགྲོ་གི་རེད་ཟེར། དེ་འདྲ་ཟེར་གོ། དེ་བདེན་པ་འདུག་བདེན་ཆ་ཏོག་ཙམ་ཡོད་རེད། དངོས་གནས་ཡོད། བདེན་ཆ་ཏོག་ཙམ་ཡོད་རེད། རྒྱུད་པ་དེ་ལ་ཁྱད་པར་ཡོད་རེད་བ། འདུག་བ། རྒྱུད་པ་ལ་ཁྱད་པར་ཞེ་པོ་ཡོད་རེད། རྒྱ་གར་དེ་གིས་ང་ལ་ར་ཅིག་སྤྲད་སོང་ཡ། དེ་དུས་ང་ཚོ་རིགས་ལ་དགག་པ་རྒྱག་མཁན་རེད་བ། ང་ཚོ་རིགས་ལ་དགག་པ་རྒྱག་མཁན་རེད་བ། ག་རེ་ཟེར་ན་ཆོས་ཀྱི་ཞེན་ཁོག་ཡོད་རེད་བ། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ། སུ་ལ་ཡོན་ཏན་ཡོད་ན་འགྲིག་གི་རེད་ཟེར་ལབ་ཁ་བྱས། རིགས་ལ་དགག་པ་རྒྱག་མཁན་རེད་བ། ཉི་མ་གཅིག་རྒྱ་གར་གཅིག་གིས་ལབ་སོང་། རིགས་ཁྱད་པར་ཡོད་རེད་ད་ཟེར། མི་བཟང་གཅིག་གི་ཁྱིམ་ཚང་ཡ་རབས་གཅིག་གི་རྒྱུད་པ་གི་སྤུ་གུ་དེ་ནང་ལ་བླངས་བཞག་ན། ཨ་ནི་མི་དེ་གི་ལས་ཀ་ཡག་ག་མ་གཏོགས་བྱེད་གི་མ་རེད་ད་ཟེར། ཁྱིམ་ཚང་མ་རབས་གཅིག་གི་སྤུ་གུ་དེ་ནང་ལ་བླངས་བཞག་ན་མི་དེ་གི་ལས་ཀ་མ་རབས་མ་གཏོགས་བྱེད་གི་མ་རེད་ད་ཟེར། ཁོས་ར་སྤྲོད་ཅིག་བཏང་དུས་འདྲ་པོ་ཞེ་པོ་དེ་རེད། མི་རྒྱ་གར་གི་རིགས་ཞེ་པོ་སྡུག་ཅག་བརྩི་གི་འདུག་ང་ཚོ་ཡོད་ས་གི་ཐག་ཉེ་ས་དེ་ལ་སློབ་འབྲིང་ཅིག་འདུག་སློབ་གྲྭ་ཡག་པོ་ཅིག་འདུག་དེ་སློབ་འབྲིང་དེ་དགེ་བཙུགས་སློབ་གྲྭ་རེད་ཤག་དཔེ་རྒྱ་གར་གི་མི་ཚང་ཆེན་པོ་དེ་ཚོའི་སྤུ་གུ་བཏང་ས་དེ་འདྲ་རེད་ཤག་དེའི་ནང་ལ་ཉི་མ་གཅིག་ལ་བོད་འདྲ་པོ་ལ་དྭགས་འདྲ་པོ་དེ་འདྲའི་གི་ད་སྤུ་གུ་ཅིག་ཆུང་ཆུང་ཅིག་བཞག་རེད་བ། དེའི་ནང་ནས་སློབ་གྲྭ་གི་ནང་ལོགས་ནས་མི་ཚང་ཆེ་ཡག་གི་སྤུ་གུ་མང་པོ་ཞལ་འདེབས་རྒྱག་གི་ཡོད་རེད། ད་དེ་ད་རིགས་སྡུག་ཅག་གི་སྤུ་གུ་སླེབས་ཚར་རེད་ཟེར། སྤུ་གུ་རྫས་འགྲོ་གི་རེད་ཟེར། ཐག་བཞག་རྒྱུ་ཡོད་མ་རེད་ཟེར་ཞལ་འདེབས་རྒྱག་གི་ཡོད། ཉི་མ་གཅིག་ལ་ང་ཚོའི་ལ་དྭགས་འདྲ་པོ་དེའི་སྤུ་གུ་དེ་ཕུད་བཞག་འདུག་སློབ་གྲྭའི་ནང་ནས། དང་པོ་པེ་ཤག་སྤྲད་ཚར་རེད། པེ་ཤག་ཕོན་ཆེན་པོ་སྤྲད་དགོས་རེད། ཁྲི་ཁྲི་སྤྲད་དགོས་རེད། པེ་ཤག་སྤྲད་ཚར་དུས་ཉི་མ་གཅིག་ཕུད་བཞག་འདུག་ག་རེ་བྱས་ཟེར་དུས་གོང་ལ་སློབ་གྲྭ་གི་ནང་ནས་དཔེ་རིགས་ཡག་ག་གི་སྤུ་གུ་དེ་ཚོ་གང་འཐེན་འགྲོ་གི་རེད་ཟེར། དཔེ་སློབ་གྲྭ་འུ་ཐུག་ནས་ད་ཁྱོན་ནས་བཞག་ཐུབ་ཀྱི་མ་རེད། ཁྱོད་རང་འགྲོ་ཤོག་ཟེར་གི་འདུག་ཟེར། ཕུད་བཞག་འདུག་དེ་འདྲ་ཞིག་རེད་ཁོང་ཚོ། དེ་རིགས་དེ་ལ་ཏོག་ཙམ་ལྟ་རྒྱུ་ཡོད་རེད་ད། མི་ཡ་རབས་མ་རབས་དེ་ཏོག་ཙམ་ལྟ་རྒྱུ་ཡོད་རེད་ད། དེ་འདྲ་རེད། དེ་ང་ཚོས་བྱས་ཙང་དེ་ཟེར་བ་རེད། མི་ཚང་གཅིག་གི་ནང་ནས་སྤུ་གུ་ཡག་ཤོས་དེ་གྲྭ་པ་བཟོས་ཚར་དུས་གོང་ལ་དེ་རྒྱུད་པ་མེད་པ་བཟོ་ཚར་རེད་ཟེར། ཨ་ནི་མི་བཟང་པོའི་རིགས་སྐྱེས་ཚར་རེད་ཟེར། རྒྱ་གི་དེ་འདྲ་ལབ་གི་བ་རེད་ད། རྒྱ་གི་མཁས་པ་དེ་འདྲ་རེད། ང་ཚོས་ད་དེ་ཚོ་གང་ག་ད་རྒྱུ་ཐུབ་ཡ་སྐད་ཐུབ་ཡ་གང་ཡང་ཡོད་མ་རེད། ང་ཚོ་ཚད་ལྡན་ཅིག་ཆགས་ན། ནུས་པ་ཅན་ཅིག་ཆགས་ན་ད་འགྲིག་གི་བ་རེད། དངོས་གནས་དྲང་གནས་ནུས་པ་ཅན་ཆགས་དགོས་གི་རེད། བློ་སྦྱོང་ཡོད་མཁན། ལྟ་གྲུབ་ཡོད་མཁན། མི་གི་གཤིས་ཀ་ཡག་པོ་ཡོད་མཁན། མི་གཞི་ཡག་པོ་ཡོད་མཁན། དྲང་བདེན་ཡོད་མཁན། དེ་འདྲ་གི་མི་ག་ཚོད་ཆགས་སོང་ད་ང་ཚོ་ནུས་པ་ཡོད་རེད། དེ་མ་གཏོགས་ད་ག་ཚོད་རེད། དེ་ལས་རྫས་གཞན་གྱི་སྔོན་པོ་འདོད་མི་འདོད་དུ་དུ་མ། ཡ་འདོད་མི་འདོད་དུ་མ་མྱོང་བའི་ཕྱིར་ད་འགྲིག་པ་ཅིག་ཡ། ད་ཚད་འབྲས་གསུམ་པའི་མགོ་ལས་སུ་ད་དེ་རིང་ད་ག་ཚོད་བར་བར་བཤད་ཅིག་ལྷག་འགྲོ་སོང་། དགོངས་དག།